ཨེ་འདྲས་བྱས་ཙང་ཡག་པོ་བྲིས་ཤག་ཨ་ཙོ་དཔེ་ཡག་པོ་བྲིས་ཤག་ནའིས། ད་སི་ལ་བྲིས། མགྱོགས་པོ་མགྱོགས་པོ་སི་ལ་བྲིས། ག་ལེ་ག་ལེ་ཊ་རའི་བྱེད་འོར་ད། ད་ངའི་བུ་མོ་ཡེ་ཤེས་རེད་བ་ད་རིང་། ཡི་གེ་ཞེ་པོ་སྦྱངས་བསྡད་ཤག Oh, is this right? ཏག་ཏག་རེད་ཤག་དཔེ་ཡག་པོ་འདུག་ནོར་ན་ག་ཡ་མ་རེད། ཡ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ད་རིང་ངའི་ཐད་གཏོང་ལ་ཕེབས་པ་ལ་ཐུགས་རྗེ་ཆེ། རོ། ཨ་ནི་ཁྱེད་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱས་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ཁྱེད་རང་ཚོ་གི་དེ་ལ་ལན་འདེབས་དང་ཨ་ནི་འདི་ནང་ལོགས་ལ་མཆན་ལ་སོགས་པ་དང་ཨ་ནི་དྲི་བ་དེ་ཚོ་ལ་ཐུགས་རྗེ་ཆེ། རོ། ད་ད་རིང་ཐུགས་རྗེ་ཆེ་ཞུ་ཡས་དང་སྤྱི་བཏང་གི་ཨ་ནི་ང་རང་ཚོ་གི་བར་ལ་ཨ་ནི་ངེད་ཀྱི་ཐད་གཏོང་དང་ཁྱེད་རང་ཚོ་གི་འབྲེལ་བ་ཡི་གི་བར་ལ་ཨ་ནི་སྐད་ཆ་དེ་བཤད་ཡིན་རོ། ཨ་ནི་ཁྱེད་རང་ཚོ་དེ་ལ་མང་པོ་ཅིག་གིས་རྒྱབ་སྐྱོར་གནང་བ་དང་ཨ་ནི་དེ་ནང་བཞིན་གྱི་ཁྱེད་རང་ཚོ་གི་མང་པོ་ཅིག་གིས་ང་ལ་དེ་ཅིག་སེམས་པ་ནང་ལ་ཐག་ཉེ་བོ་བཞག་པ་ཅིག་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ལ་ང་ལ་དེ་ལ་ཡང་ཁ་གཏད་བཅག་སྟེ་ངས་ཡིག་ཐོག་ནས་ཡིན་ན་འདྲ་ཡང་ང་དེ་ལ་ཅིག་སྐྱོན་ང་ལ་སྐྱོན་བཙུགས་ཏེ་ངས་ཚོ་ཡིན་ན་ངས་ཁྱེད་རང་ཚོ་ཡས་ཨ་ནི་ཁྱེད་རང་ཚོ་ཡས་དེ་ལ་ད་རིང་ཐད་གཏོང་འདིའི་ནང་ལོགས་ལ་ཡང་ངས་མཉམ་ཞུགས་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་མཐོང་གི་ཡོད་རེད། ཨ་ནི་འདི་ག་རེ་ལབ་དགོས་རེད་ལབ་ན་ང་ཚོ་ཚང་མ་ཕར་ཚུར་བསམ་ཚུལ་བགྲོ་གླེང་བྱས་ནས་ང་ཚོ་ཚང་མ་གཅིག་ལ་ཐུག་གི་ཡོད་རེད་བ། ངས་སྐད་ཆ་བཤད་རྒྱུ་དེ་ལ་ཡིན་ན་ཨ་ནི་དགའ་མཁན་ཚོ་གིས་ང་ལ་དགའ་མོས་བྱེད་ཀྱི་ཡོད་རེད། ཨ་ནི་མ་དགའ་མཁན་ཚོ་གིས་ང་ལ་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་ག་སྐྱོན་བརྗོད་བྱེད་ཀྱི་ཡོད་ན་འདྲ་དགའ་གི་ཡོད་ན་འདྲ་ཨ་ནི་ཁྱེད་རང་ཚོ་གིས་ང་ལ་ལྟ་གི་ཡོད་རེད་ད། དགའ་མཁན་གྱིས་ལྟ་གི་ཡོད་རེད། མ་དགའ་མཁན་གྱིས་ང་ལ་ལྟ་གི་ཡོད་རེད་བ། འདི་ག་རེ་ལབ་ཀྱི་ཡོད་རེད་ལབ་ན་ང་རང་ཚོ་བར་ལ་ཕར་ཚུར་ད་སྐད་ཆ་ཅིག་བཤད་ནས་བཤད་གོ་ཆོད་ཀྱི་ཡོད་རེད། སྡིངས་ཆ་གཅིག་སྒང་ལ་ཨ་ནི་ང་རང་ཚོ་ཚང་མ་གཅིག་ཐུག་གི་ཡོད་རེད་ད། རེད་བ། ཨ་ནི་བོད་དོན་དང་ཨ་ནི་བདེན་པ་ལ་བདེན་པའི་གི་རྒྱབ་ལ་ད་ང་ཚོ་ཚང་མ་ལ་དགོས་ཡ་དེ་ག་རེ། བོད་སྤྱི་པ་རྩ་དོན་རེད་བ། ཨ་ནི་བདེན་པ་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་གཅིག་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ཚང་མ་ལ་འདི་ད་ཁེ་ཕན་བཟོ་གི་ཡོད་རེད། Then on purpose I did this. ག་ཡིན་མ་རེད་ད་མ་སུ། ལོ་ད་ང་སྐད་ཤེས་ཀྱི་ཡིན་ད། ཁྱོད་ར་འདི་ནང་ལོགས་ལ་འདི་བྱ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དང་པོ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་བྱས། ངས་སྙིང་ཐག་པ་ནས་དེ་ལ་ང་ཅིག་ཐད་གཏོང་དེ་ལ་ཨ་ནི་ཁྱེད་རང་ཚོ་ཕེབས་པ་ཐུགས་རྗེ་ཆེ་ཟེར་རོ། ད་ངའི་བུ་མོ་ལོ་6་ཆགས་ཀྱི་ཡོད་རེད། ད་ང་ཚོ་ཚང་མ་ཕ་མ་ཚང་མའི་གི་རེ་བ་བཞིན་ཨ་ནི་ངེད་ཀྱི་ད་མ་འོངས་པ་ང་རང་ཚོ་ཨ་ནི་སྤུ་གུ་དེ་ཡ་ད་འཚར་ལོངས་བྱེད་པའི་དུས་ཚོད་འདི་ག་ལ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་རོ་བདེན་པའི་རྒྱབ་ལོགས་ལ་ལངས་ཐུབ་ཡག་གི་ཨ་ནི་དེ་འདྲས་ཀྱི་ང་ཚོ་ཕ་མ་གི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ངའི་ཡེ་ཤེས་ནི་ལོ་6་ཆགས་སོང་རོ། འདི་ཡིན་དུས་ཙམ་པ་ལ་ཕ་མ་ཅིག་ཡིན་པའི་ཆ་ནས་ད་ལོ་6་སྐྱོང་རེད་རོ། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ང་ཚོ་ཕ་མ་གི་ད་ཅི་ནང་བཞིན་ལབ་པ་ནང་བཞིན་རེད། ཕ་མ་ཅིག་ཡིན་པའི་ཆ་ནས་ང་ཚོ་སྤུ་གུ་འདི་འཚར་ལོངས་བྱེད་དུས་ཙམ་པ་ལ་ཨ་ནི་བོད་ལབ་ཡ་དེ་གི་དྲི་མ་ཡོད་དེ་སྐྱོ། བོད་ལབ་དུས་ཙམ་པ་ལ་ཤ་ཞེན་ཡོད་དེ་སྐྱོ། ཨ་ནི་རོ་སོ་སོ་རང་དབང་སྒང་ནས་སྐད་ཆ་བཤད་ཐུབ་མཁན་གྱི་ཨ་ནི་ཅིག་མ་འོངས་པ་བོད་རྩ་དོན་གྱི་ཆེད་དུ་སྐད་ཆ་བཤད་ཐུབ་ཡ་དང་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཀྱི་ཡེ་ཤེས་ལ་ད་ག་རང་རེ་བ་བྱེད་ཀྱི་ཡོད་རེད་བ། ད་དེ་རིང་འདི་ཐད་གཏོང་འདི་ད་ངས་ཀྱི་ང་སྤྱི་བཏང་གི་ཐད་གཏོང་ལ་འགྲོ་གི་ཡོད་རེད་བ། ད་ངས་ཀྱི་ཐད་གཏོང་འགྲོ་ཡ་གི་དོན་དག་འདྲ་བོ་ཅིག་རེད་བ། ང་སྤྱི་བཏང་གི་ཐད་གཏོང་ལ་འགྲོ་གི་ཡོད་རེད། ཐད་གཏོང་ལ་འགྲོ་ཡ་དེ་ངས་ཀྱི་མི་གཅིག་དུམ་བུ་བཏང་ཡ་དང་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ལ་གཅིག་དཀྲུག་ཤིང་རྒྱག་ཡ་དང་བཙན་བྱོལ་སྤྱི་ཚོགས་འདི་གཅིག་ཁ་གཏོར་བཏང་ཡ་དང་ཨ་ནི་དེ་འདྲས་ཀྱི་དོན་དག་མ་རེད་རེད་བ། ང་ཚོ་འདི་ག་ལ་སྐད་བཤད་ཡ་འདི་མི་གཞན་པ་ཅིག་ལ་མཐོང་ཆུང་བྱེད། མི་གཞན་པ་ཅིག་ལ་ཨ་ནི་ཅིག་ག་ལ་བར་ད། ཡིན་པ་དེ་མ་ཡིན་པ་བཤད། མ་ཡིན་པ་དེ་ཡིན་པ་བཤད་དགོས་ཡ་གི་དེ་འདྲའི་གི་གནད་དོན་ཆགས་ཀྱི་ཡོད་མ་རེད་རོ་ཡ། ཁྱོད་རང་ད་ངོས་ལེན་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ། ཨ་ནི་འདི་ཁྱད་པར་ང་ལ་ཁྱད་པར་ཞེ་དྲག་མི་འདུག་ད་རོ་ཡ། སྤྱི་ཚོགས་ནང་ལོགས་ལ། ད་ངས་ཀྱི་འདི་དོན་དག་འདི་ནང་ལོགས་ལ་ག་རེ་རེད་ལབ་ན། མི་ཚང་མ་ལ་ཨ་ནི་གཅིག་གོ་རྟོགས་སྤེལ་ཐུབ་ཡ་རོ་ཡ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ གོ་རྟོགས་སྤེལ་ཐུབ་ཡ་ཅིག་དང་། ཨ་ནི་ད་ང་རང་ཚོ་ཚང་མ་ལ་ག་རེ་གལ་ཆེན་པོ་རེད་ཤག་བོད་སྤྱི་པ་གི་རྩ་དོན་གྱི་ཆེད་དུ་ག་རེ་གལ་ཆེན་པོ་རེད་ཤག་རེད་བ། དེ་འདྲས་ཀྱི་ཐོག་ལ་ཨ་ནི་སྐད་ཆ་བཤད་ཐུབ་ཡ་གི་ནུས་པ་སྟོན་གྱི་ཡོད་རེད་བ་ཡ། ཨ་ནི་གལ་སྲིད་ངས་མ་སྟོན་པ་ར་ཅིག་ན་སུས་སྟོན་ལབ་ཡ་གི་འགན་ཅིག་འཁྱེར་ནས་རེད་བ་ཡ། ང་རང་འགན་ཅིག་འཁྱེར་ནས་ཨ་ནི་ངས་ཀྱི་ད་ལྟ་མ་བཤད་ན་སུས་ཤེས་ཀྱི་རེད་ལབ་ཡ་འདྲ་བོ་ཅིག་རེད་བ། ཨ་ནི་འོ་འདི་འདྲས་འདྲ་བོ་ཅིག་གི་འགན་འཁྱེར་གྱི་ཡོད་རེད་བ། ཨ་ནི་འདི་སྤྱི་བཏང་གི་ངེད་ཀྱི་སྡིངས་ཆ་འདི། ངོ་དེབ་ཀྱི་སྡིངས་ཆ་འདི་ཨ་ནི་གཅིག་ད་ག་འཁྱོག་གཏམ་བཤད་ཡ་འདྲ་བོ་ཅིག་ཨ་ནི་སྐད་ཆ་ད་ག་སྐྱེ་མེད་འདུག་སེ་ལབ་ཀྱི་རེད་བ་ང་ཚོ། སྐྱེ་མེད་འདུག་སེ་འདྲ་བོ་དང་ཨ་ནི་སྐད་ཆ་གཅིག་མགོ་ཚོས་ལ་མ་ཚོས་ལ་བཤད་བསྡད་ཡ་དང་དེ་འདྲའི་གི་སྡིངས་ཆ་ཅིག་རྩ་བ་ཉིད་ནས་མེད། ཨ་ནི་མི་གཅིག་ལ་གཅིག་རྒྱབ་ནས་ང་ཚོ་ཁ་བཏང་བསྡད་ཡ་འདྲ་བོ་དང་གཅིག་དམའ་འབེབས་བྱེད་བསྡད་ཡ་འདྲ་བོ་དང་ང་ཚོ་གོ་སིབ་ལབ་ཀྱི་རེད་བ། གོ་སིབ། གོ་སིབ་བཤད་སའི་གི་སྡིངས་ཆ་ཅིག་མིན་རེད་བ། འདི་ང་ཚོའི་གི་ངའི་སྡིངས་ཆ་འདི་ག་རེ་ཡིན་ལབ་ན་ང་ཚོ་སྤྱི་ཚོགས་ཅིག་ག་ལབ་དགོས་རེད་ད། སྤྱི་ཚོགས་འདི་ཡར་རྒྱས་འགྲོ་ཡ་རེད་བ། ཨ་ནི་སྤྱི་ཚོགས་འདི་ལ་ཅིག་ཚང་མ་ལ་ཅིག་ཁེ་ཕན་རག་ཡ། ཕན་ཐོགས་ཡ་རེད་བ། སྤྱི་ཚོགས་འདི་སྙིང་རྗེ་པོ་ཆགས་ཡ། ད་ཁྱེད་རང་གལ་སྲིད་འདི་ཡང་ངོས་ལེན་བྱེད་ཀྱི་ཡོད་ན་མེད་ན་འདི་ང་ཅིག་ག་ལབ་དགོས་རེད། འདི་ལ་ཁྱད་པར་ཞེ་དྲག་བཟོ་གི་མི་འདུག་རོ། ཡིན་ནའི་ང་རང་ཚོ་འདི་སྤྱི་ཚོགས་ཀྱི་སྡིངས་ཆ་འདི་ངེད་ཀྱི་སྡིངས་ཆ་འདི་ག་ལ་སྐད་བཤད་དུས་ཙམ་པ་ལ་ག་དུས་ཡིན་ན་བསམ་བློ་ག་རེ་བཏང་གི་ཡོད་ལབ་ན་ཅིག་ད་སྐད་ཆ་ཏོག་ཙམ་ཅིག་གུས་ཞབས་དང་ལྡན་པ་ཐོག་ནས་ཨ་ནི་དྲང་པོ་དང་ལྡན་པ་ཐོག་ནས་སྐད་ཆ་ཅིག་བཤད་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རོ། འོ་འདི་གཅིག་ཡིན་ད་ངེད་ཀྱི་ཨ་ནི། ད་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་རོ། རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ཨ་ནི་གནད་དོན་ད་གསུམ་པ་འདྲ་བོ་ཅིག་ལབ་རོ། ང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་ཨ་ནི་ང་ལ་ཟུར་ལ་ཟུར་འབྲེལ་བྱས་རོ། ཁ་པར་གྱི་ཐོག་ནས་ཡི་གེ་བཏང་བ་ལ་སོགས་པ་དང་ཨ་ནི་བར་ལ་མཆན་བརྒྱབ་ནས་སྐད་ཆ་བཤད་པ་ཨ་ནི་ང་ལ་ཅིག་དངོས་གནས་ཁོ་རང་བློ་སྟོབས་སྐྱེ་ཡ་གི་རོ། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་དེ་ངས་རོ་ཡ། ཁྱོད་རང་ཚོ་གི་མཆན་གྱི་ཐོག་ནས་ཡིན་ན་འདྲ་ང་ལ་ཟུར་ལ་འབྲེལ་བ་བྱེད་ནས་ཨ་ནི་ཁ་པར་བཏང་ནས་ཨ་ནི་ག་རེའི་ཐོག་ནས་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན་ཨ་ནི་འདི་ཚོ་ཚང་མ་ང་ལ་ད་ཅིག་ངེད་ཀྱི་ད་ལྟ་ཐད་གཏོང་འདི་ག་ལ་ཨ་ནི་སྐད་ཤུགས་ཆེན་པོ་ཅིག་བཤད་ནས་ཕྱི་གསལ་ནང་གསལ་ད་དངོས་གནས་ཁོ་རང་དྲང་པོ་དང་དངོས་ཡོད་གནས་སྟངས་ཡོད་པ་ར་ཅིག་ཡིན་ན། དངོས་ཡོད་གནས་སྟངས་ཡོད་པ་ར་ཅིག་ཡིན་ན་ཨ་ནི་འདི་ལ་དངོས་གནས་ཁོ་རང་འཚེར་སྣང་ཁྱོན་ནས་མེད་པའི་ཐོག་ནས་ཕར་རྗེན་པ་ཁོ་རང་བཤད་ཐུབ་ཡ་རོ་ཡ། ཨ་ནི་དེ་ལ་ཅིག་སྙིང་རྗེ་པོ་བཟོ་ལྟ་བཟོས་མ་དགོས་པའི་ཐོག་ནས་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་ཕར་ཁ་ཐུག་ཁོ་རང་ཅིག་འདོན་ཐུབ་ཡ་རོ། འོ་འདི་འདྲའི་གི་ངེད་ཀྱི་འགན་ཅིག་འཁྱེར་དགོས་རེད། འདི་ཡིན་དུས་ཙམ་པ་འདི་ལ་སེམས་ཤུགས་ཞེ་པོ་སྤྲད་ཀྱི་འདུག་ཁྱོད་རང་ཚོ་གིས་ང་ལ་མཆན་བརྒྱབ། ཨ་ནི་ཟུར་ནས་དངོས་གནས་ཁོ་རང་བསྔགས་བརྗོད་བྱེད་ཡ་འདྲ་བོ་དང་ཟུར་ནས་ཟུར་འབྲེལ་བྱས་ནས་ང་ལ་ཅིག་མཐོང་འདྲ་བོ་ཅིག་ཏོག་ཙམ་ཅིག་སྤྲད་ཡོང་དུས་ཙམ་པ་ལ་ཨ་ནི་ངེད་ཀྱི་འདི་ད་སྟོབས་ཤུགས་དང་ནུས་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་འོ་ང་འདྲ་བོ་མི་མང་པོ་ཡོད་རེད་བ་བསམ་བསམ་འདྲ་བོ་ཅིག་དེ་ངས་འགན་འཁྱེར་དགོས་འདུག་བ་བསམ་བསམ་འདྲ་བོ་ཅིག་གི་རེད་བ། འགན་འཁྱེར་ཡ་ལ་སེམས་ཤུགས་སྐྱེ་གི་འདུག་རེད་བ། ཨ་ནི་ང་ལ་ད་མ་དགའ་མཁན་ལབ་དགོས་རེད་བ། ཨ་ནི་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་ཚོ་ལ་ཅིག་དགག་པ་བྱེད་དེ་ངས་དངོས་གནས་ཁོ་རང་ག་ལབ་དགོས་རེད་ད། སྐད་ཆ་ག་རེ་ཡག་ག་བཤད་ཀྱི་ཡོད་ན་འདྲ་སྡུག་ག་བཤད་ཀྱི་ཡོད་ན་འདྲ་ཚང་མ་ལ་དགག་པ་བྱེད་དེ་ངས་ཡག་སྡུག་ཁྱོན་ནས་མ་ལྟ་ནས་དགག་པ་བྱེད་དེ་ངས་ཚང་མ་ལ་རེད་བ། ཨ་ནི་ཁྱེད་རང་ཚོ་ལ་ད། ཁྱོད་རང་ཚོ་གི་སྐད་ཆ་འདི་ངས་གོ་གི་འདུག་རོ། ཁྱོད་རང་ཚོ་གི་བསམ་ཚུལ་འདི་ང་ལ་ཅིག་བཤད་ཡོང་དུས་ཙམ་པ་ལ་ངས་གི་གོ་གི་འདུག་རོ། མི་ཁ་ཤས་ཀྱིས་ལབ་ཀྱི་འདུག་ང་སྐད་ཆ་དཔེ་མང་པོ་བཤད་ཀྱི་འདུག་མི་འདུག་ཁྱོད་ཁ་དཔེ་མང་པོ་འདུག་སྐད་ཆ་དཔེ་མང་པོ་བཤད་ཀྱི་འདུག་རོ། ཁ་ཤས་ཀྱིས་ག་ལབ་ཀྱི་འདུག་ང་བེད་ཁོ་རང་ཁྱོད་རང་ཏེས་ཁ་རི་ཁ་ཐུག་ཚ་དྲགས་ཤག་རོ། ཡིན་ནའི་ངས་ག་རེ་ལབ་ཀྱི་ཡོད་ལབ་ན། ང་ག་རེ་ཡིན་པ་འདི་རོ། སྦས་གསང་མེད་པའི་ཐོག་ནས་བཟོ་ལྟ་བཟོ་བཅོས་རྒྱག་མི་དགོས་པའི་ཐོག་ནས་མི་འདོད། ཨ་ནི་ག་རེ་དངོས་ཡོད་གནས་སྟངས་ཡིན་པ་འདི་ཤེས་ཀྱི་ཡོད་རོ་ཡ། གལ་སྲིད་ངེད་ཀྱིས་ཨ་ནི་ང་རང་གི་རང་ཚོད་མ་ཟིན་ནས་རོ། ད་ང་ཚོ་ཀོ་རོ་སི་ལའིན་ལབ་ཀྱི་རོ། ཀོ་རོ་སིང་ལའིན། མི་འདོད། གལ་སྲིད་དེ་འདྲའི་གི་ཀོ་རོ་སིང་ལའིན་ཆགས་ཡོད་པ་ར་ཅིག་ཡིན་ན། ང་འདི་ཁྱོད་རང་ཚོ་བཤད་ཤོག་ངེད་ཀྱི་ནོར་འཁྲུལ་དེ་འདྲ་ཅིག་བྱས་སོང་། ཁྱོད་རང་འདི་ཏེས་ཅིག་ཐལ་ཆེ་དྲགས་སོང་། ཁྱོད་རང་འདི་བཤད་མང་དྲགས་སོང་ལབ་ན་ཁྱོད་རང་ཚོ་ཕིཌ་བེག་བྱེད་ཤོག་རོ། ང་ལ་ག་རེ་བཤད་ཡོད་ན་བཤད་ཤོག་ང་ཚོ་ང་འདི་ལ་ད་འདི་ཡིན། ཨོ་པན་ནི་ཕིཌ་བེག་ལ་རོ་ཡ། ཡིན་ནས་རོ་ཁྱོད་རང་གིས་ངའི་ནོར་འཁྲུལ་བཤད་རྒྱུ་ད་ག་རེ་ཡིན་པ་ར་ཅིག་ཡིན་ན་ང་ལ་མ་དགའ་མཁན་ཚོ་བཤད་ཀྱི་ཡོད་ར་ཅིག་ཡིན་ན་ང་ཨོ་པན་ཡིན་ད་ཕིཌ་བེག་ལ་རོ་ཡ། ཁྱོད་རང་ཚོ་ག་རེ་བྲིས་ཀྱི་ཡོད་ན་རོ་ཚང་མ་ངས་ལྟ་གི་ཡོད། ཉན་གྱི་ཡོད་རོ། འདི་བྱེད་ཀྱི་ཡོད་རོ། ཡིན་ནས། ངེད་ཀྱིས་ང་རང་གི་རྒྱལ་ཁབ་ལ་རྒྱལ་ཞེན་བྱེད་ཡ་ཅིག་དང་ང་རང་གི་འགན་ཅིག་དང་ང་རང་གི་བོད་རྩ་དོན་དང་ཨ་ནི་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྐད་ཆ་བཤད་ཡ་འདི་ལ་ངས་འདི་ལ་སྐད་ཤུགས་འདི་ག་དུས་ཡིན་ན་དུས་ནམ་ཡང་ཁྱོད་རང་གི་བཀག་འདོད་བཀག་ཡ་གི་འདོད་པ་དང་ཨ་ནི་དྲང་པོ་བཤད་རྒྱུ་འདི་ལ་དངོས་གནས་ཁོ་རང་ཅིག་ཁ་གཏད་དང་དྲང་པོ་བཤད་རྒྱུ་འདི་ལ་ཁྱོད་རང་གི་འདོད་པ་མ་ཁེངས་པ་ར་ཅིག་ཡིན་ན་རོ་འདི་དུས་ནམ་ཡང་སྐད་ཆུང་རུ་འགྲོ་གི་མ་རེད། བསྟན་འཛིན་ཡེ་ཤེས་ལ་གནོན་ཤུགས་ག་རེ་སྤྲད་པ་ར་ཅིག་ཡིན་ན་རོ་བསྟན་འཛིན་ཡེ་ཤེས་ཀྱི་སྐད་བཤད་དེ་ག་ལ་བར་ད། སྐད་ཤུགས་དེ་བོད་སྤྱི་པ་དང་རྩ་དོན་གྱི་དོན་དག་སླེབས་སོང་ན་ངའི་སྐད་ཤུགས་དེ་དུས་ནམ་ཡང་ཆུང་རུ་འགྲོ་གི་མ་རེད། ཁྱོད་རང་ཚོ་ལ་འོ་འདི་ངས་གསལ་བོ་བྱས་ནས་གཅིག་ཞུས་ན་བསམ་སོང་མ་དགའ་མཁན་ཚོ་ལ་རོ། ཁྱོད་རང་ང་ལ་དགའ་དགོས་ཡ་ཅི་ཡོད་མ་རེད། པ་དེ་ཡིན་ནས་སོ་སོ་སོ་དྲི་བ་གཅིག་དྲི་དགོས་རེད་ད་མ་དགའ་མཁན་ཚོ་ལ་ལབ་ཀྱི་ཡོད་ད། ང་ལ་གཅིག་ཁ་གཏད་བྱེད་དེ་ངས་དེ་ཚོ་ངས་ག་ལབ་ཀྱི་ཡོད་ལབ་ན། ཁྱོད་རང་ང་ལ་དགའ་དགོས་ཡ་གི་དེ་འདྲའི། གང་དགོས་ཀྱི་ཡོད་མ་རེད། ང་ལ་དགའ་དགོས་ཡ་ཡོད་མ་རེད་རོ། ཡག་པོ་དྲིས་ཤག་དགའ་དགོས་ཡ་ཡོད་མ་རེད་རོ། ཡིན་ནའི་སོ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 ་སྐད་ཆ་ཅིག་དྲི་དགོས་རེད། ངེད་ཀྱི་སྐད་ཆ་འདི་བཤད་རྒྱུ་འདི་འདི་ལ་དྲང་པོ་ག་ཚོད་འདུག་དྲང་པོ་ག་ཚོད་མི་འདུག་འོ་འདི་སོ་སོ་ལ་དྲི་བ་བཏང་རོགས་གྱིས། རོ་ཡ། ང་ལ་མ་དགའ་མཁན་ཚོ། ཁྱོད་རང་ཚོ་ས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 ྐད་ཆ་ཅིག་དྲིས། ང་ལ་ཁ་གཏད་ག་རེ་བཅག་གི་ཡོད་ན་འདྲ་ག་རེ་མེད་ན་འདྲ་རོ། ཡིན་ནའི་སོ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 ་དྲི་བ་ཅིག་དྲིས་དང་། བསྟན་འཛིན་ཡེ་ཤེས་ཀྱི་སྐད་ཆ་བཤད་རྒྱུ་འདི་ལ་བདེན་པ་ག་ཚོད་འདུག་བདེན་པ་ག་ཚོད་མི་འདུག་འོ་འདི་ཞིབ་འཇུག་ཅིག་བྱེད་ན་ག་རེ་ག་ལ་གང་འཚམ་ཅིག་ཧ་གོ་གི་རེད་བསམ་གི་འདུག་རོ། ཨ་ནི། ད་ང་ཚོ་བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་གི་རོ། བོད་རིགས་སྤུན་ཟླ་ལབ་ཀྱི་རོ་ང་ཚོ་བོད་པ་ཚང་མ་ལ་ཨ་ནི་ངེད་ཀྱི་ག་རེ་ལབ་ཡ་ཡོད་ལབ་ན། ད་ང་རང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་རོ་ཡ། ང་ཚོ་བོད་ལབ་ཡ་དེ་ག་ལེ་ག་ལེ་བརླག་འགྲོ་གི་ཡོད་རེད། རོ། བོད་སྤྱི་ཡོངས་ཀྱི་ཆ་ནས་རོ། ང་ཚོ་བོད་ལབ་ཡ་འདི་གཅིག་མ་མིང་མེད་པ་ཆགས་ཡ་དང་བོད་ལབ་ཡ་གི་མིང་ཅིག་སྔོན་མ་སྔོན་མ་ང་ཚོ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་དེ་ངས་ད་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་ཚོ་བོད་ལབ་ཡ་ཊི་བེཊ་ལབ་ཡ་འདི་མིང་འདི་དཔེ་མ་ཝིག་ཆགས་ཀྱི་ཡོད་རེད་བ། འདི་ཆགས་ཡ་འདི་རྒྱུ་མཚན་ག་རེ་ལབ་ན་ཆའི་ན་རྒྱ་མི་ཡ་སྟོབས་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་ད། རྒྱ་མི་རྒྱུ་ཡ་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་དུས་བོད་ལབ་ཡ་དེ་མར་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད་ང་ཚོ་ལ་རོ་ཡ། ཡིན་ནའི་ང་ཚོས་དྲི་བ་ག་རེ་བཏང་དགོས་རེད་ལབ་ན། ང་ཚོའི་གི་དཔོན་པོ་ཚོ་གི། ད་ང་དེ་ལ་ཁ་པར་ཅིག་སླེབས་འདུག་འོ་ད། ང་རང་ཚོ་གི། ད་ང་ལ་ཁ་པར་ཅིག་སླེབས་འདུག་ག་རེ་བྱས་ཡིན་ན། ཨོ་ཁེ། ང་རང་ཚོ་གི་འགོ་ཁྲིད་ཚོ་གི། རོ། འགོ་ཁྲིད་ཚོ་གི་ལས་འགུལ་མང་ང་བརྩམ་དགོས་ཡ། གནད་དོན་གཅིག་ཆགས་ཀྱི་ཡོད་རེད། ང་ཚོ་མི་མང་ཡིན་པའི་ཆ་ནས་རེད་བ། ང་ཚོའི་གི་འགོ་ཁྲིད་ཚོ་ལ་དྲན་གསོ་བཏང་དགོས་རེད། འདི་ང་ཚོའི་འགན་ཆགས་ཀྱི་ཡོད་རེད། འགོ་ཁྲིད་ཚོ་ལ་དྲན་གསོ་ག་རེ་བཏང་དགོས་རེད་ལབ་ན། ཁྱོད་རང་ཚོ་སུའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་པ་དེ་དྲན་གསོ་བཏང་དགོས་ཡ་རེད། མི་མང་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ་འགོ་ཁྲིད་ཚོ་གི་ལས་ཀ་དེ་ག་ཚོད་བྱེད་ཀྱི་ཡོད་ལབ་ནས་དྲི་བ་བཏང་དགོས་རེད་ད། རེད་བ། དྲི་བ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ག་ཡོད་མ་རེད་བྷ་ར་དར། ཁྱེད་རང་གི་ཐད་གཏོང་འགྲོ་བ་མཐོང་ཡོད་ཀྱི་མ་རེད། ཁ་པར་སླེབས་དེ་ག་མི་འདུག་འགྲིག་གི་འདུག་འགོ་ཁྲིད་ཚོ་ལ་ང་ཚོ་གི་དྲི་བ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁྱོད་རང་ཚོ་མི་མང་གི་ཆེད་དུ་ལས་ཀ་བྱེད་དགོས་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད། ཁྱོད་རང་ཚོ་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་བོད་ལབ་ཡ་དེ་གི་མིང་འདི་ཞེ་པོ་ཅིག་མར་ཟག་ཡོང་དུས་ཙམ་པ་ལ། རེད་བ། ཨ་ནི་འདི་སྒང་ལ་ག་རེ་བྱེད་ཀྱི་ཡོད། ལབ་ནས་འདི་འགོ་ཁྲིད་ཚོ་ལ་མི་མང་གིས་ཨ་ནི་དྲི་བ་བཏང་དགོས་ཡ་གཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་ང་ཚོ་རེད་བ། ཁྱོད་རང་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་སྐར་མ་གཅིག་བ་ད་ཁ་པར་ཞུ་མང་པོ་སླེབས་ཡོད་དེ་འདི་གཅིག་འོ་འདི་གཅིག་ད་ ད་རིང་སྐད་ཆ་ག་དུས་བཤད་དུས་ད་ཅི་ནས་ཕོན་དེ་འཇམ་ཏིང་ཏིང་འདྲ་བོ་དེ་སྐད་ཆ་བཤད་འགོ་ཚུགས་ར་ཁ་པར་མང་པོ་སླེབས་འགོ་ཚུགས་ཡོང་གི་འདུག་འོན་ཏེ་ད་ནམ་རྒྱུན་ནས་ག་དུས་ཡིན་ན་དེ་འདྲ་ཆགས་ཀྱི་འདུག་གཅིག་ལ་སྐྱེ་དམན་དང་སྤུ་གུ་ཁྲིད་ནས་གཅིག་འགྲོ་དགོས་བསམ་ན་ཡང་འདི་པར་དེ་ལ་ལས་ཀ་འདྲ་བོ་གཅིག་གི་ཁ་པར་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་འོ་དེ་འདྲ་ཡིན་དུས་ཙམ་པ་ལ་གཞན་དབང་སྟབས་བསྟུན་རེད་འདུག་བ། ད་ང་ཚོ་འཛམ་བུ་གླིང་ཚང་མ་རྟེན་འབྲེལ་ལབ་ཡོད་རེད་བ། རྟེན་གྱི་འབྲེལ་བ། ཕར་ཚུར་གཅིག་ལ་གཅིག་བརྟེན་ནས་མི་འདོད་འབྲེལ་བ་དེ་རེད་བ། དེ་ད་ངེད་ཀྱི་མཐའ་མ་མཐའ་སྡོམ་འདྲ་བོ་དེ་ལ་ངེད་ཀྱི་ག་རེ་འདྲ་བོ་ཅིག་ཞུ་ཡས་ཡོད་ཞུ་བ་ར་ཅིག་ཡིན་ན། གལ་སྲིད་ཁྱོད་རང་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ། མེད་ན་འདྲ། ངས་བཤད་རྒྱུ་དེ་ལ་ངོས་ལེན་བྱེད་ཀྱི་ཡོད་ན་འདྲ། ཁ་གཏད་བྱེད་ཀྱི་ཡོད་ན་འདྲ་རོ། ང་བོད་པ་ཅིག་ཡིན་པའི་ཆ་ནས་བོད་རིགས་སྤུན་ཟླ། ང་ཚོ་བོད་པ་ཚང་མ་བོད་རིགས་སྤུན་ཟླ་རེད་ལབ་ན་ང་ཡི་ཚུད་ཀྱི་ཡོད་རེད། ད་ང་ཁྱོད་རང་ཚོ་གི་ཅོ་ཅོ་འདྲ་བོ་ཆགས་བསྡད་ཡོད་ཀྱི་རེད། ལོ་ཆུང་བ་ཚོ་གི་ཅོ་ཅོ། ཨ་ནི་ལོ་ཆེ་བ་ཚོ་གི་སྤུན་ཀྱག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་ང་ཚོ་ཚང་མ་བོད་པ་གཅིག་ཡིན་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ང་ཚོའི་གི་དངོས་པོའི་གནས་སྟངས་ལ་བབས་ནས་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་རེད་བ་ཡ། ང་ཚོ་ཚང་མ་གཅིག་ལ་ལྡོག་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། རེད་བ་ཡ། གནད་དོན་འདྲ་མ་འདྲ་དགའ་མིན་དགའ་ཤོས་ཡོང་སྲིད་ཀྱི་རེད། ཆབ་སྲིད་ཀྱི་ལངས་ཕྱོགས་ལྟ་བ་ཁ་ཁ་ཡོང་སྲིད་ཀྱི་རེད། ཡིན་ནའི་ང་ཚོ་ཚང་མ་བོད་སྤྱི་པའི་གི་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ཚང་མ་འདི་སྒང་ལ་སླེབས་ཡོང་དུས་ཙམ་པ་ལ་གཅིག་ཏུ་སྒྲིལ་ཐུབ་དགོས་རེད། རེད་བ། ད་རེས་ཁ་སང་སྤྱི་བཏང་གི་མི་མང་པོ་ཅིག་གིས་ག་ལབ་པ་རེད་ད། བོད་པ་ནང་ལོགས་ཧ་ལམ་ད་ཕར་ཚུར་ང་རང་ཚོ་གི་དགྲ་ངོ་མ་དེ་ཕར་དེ་བཞག་བོད་པ་ནང་ལོགས་ལ་ཧ་ལམ་ད་ཕར་ཚུར་ཞེ་པོ་ཅིག་དགྲ་ཡིན་པ་འདྲ་བོ་ཅིག་ངོས་འཛིན་དེ་ངས་འདི་ཚོ་ལ་ངེད་ཀྱི་ལན་ད་ག་རང་ཡིན་ད། ང་རང་རྩིས་གཞི་དེ་ལ་ཁྱོད་རང་ཚོ་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ་མེད་ན་འདྲ་རོ། ཁྱོད་རང་ཚོ་གི་ང་ལས་ཆུང་བ་ཡིན་ན་ང་ཁྱོད་རང་ཚོ་གི་ཅོ་ཅོ་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་ང་ལས་ཆེ་ཡིན་ན་ཁྱོད་རང་ཚོ་གི་སྤུན་ཀྱག་བུ་ཆུང་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འདི་རྒྱུ་མཚན་ག་རེ་ལ་བརྟེན་ལབ་དགོས་རེད་ལབ་ན་ང་ཚོ་ཚང་མ་བོད་པ་གཅིག་ཡིན་པ་རོ། བླ་མ་གཅིག་གི་སློབ་མ་ཡིན་པ། བླ་མའི་གི་གསུང་དེ་བཀའ་གསུང་ཅི་སྒྲུབ་བྱེད་པ་ར་ཅིག་ཡིན་ན་འདི་ངོས་འཛིན་བྱེད་དགོས་རེད། ད་འདི་ངོས་ལེན་བྱེད་དགོས་རེད། ཁྱོད་རང་ཚོ་ག་རེ་ལབ་ན་འདྲ་མ་ལབ་ན་འདྲ་རོ་ཡ། འདི་གལ་སྲིད་ངོས་ལེན་མ་བྱེད་པ་ར་ཅིག་ཡིན་ན་ཨ་ནི་བླ་མ་ལ་སྐུར་བ་བཏབ། བླ་མ་ལ་ཅིག་བླ་མ་མདུན་ལ་ངོ་དགའ་དཔེ་ལེགས་བྱེད་བསྡད་ཀྱོག་གི་མི་གཅིག་མ་གཏོགས་ཨ་ནི་བླ་མའི་གི་གསུངས་པ་འདི་བྱེད་ཀྱི་མེད་པའི་རྟགས་འོང་འདི་ནས་ཐོན་གྱི་ཡོད་རེད་ད། རོ། འདི་ཡིན་དུས་ཙམ་པ་ལ་ང་ཚོ་རྡོག་རྩ་གཅིག་ལ་སྒྲིལ་དགོས་ས་སླེབས་དུས་ཙམ་པ་ལ་རྡོག་རྩ་གཅིག་ལ་སྒྲིལ་འགྲོ་དགོས་རེད་ད། དོན་དག་རྡོག་རྡོག་རོ་ཡ། རྒྱ་མི་གཞུང་ཚབ་ཁང་ལ་སྐད་འབོད་རྒྱག་ག་ཤོག་ལབ་དུས་ཙམ་པ་ལ་ང་ཚོ་འདི་ནང་ལོགས་ལ་ཁྱོད་དར་ནག་དང་གཅིག་གི་དར་ནག་པར་ཊི་ལ་ནི་ཁྱོད་གཅིག་རེད། ཁྱོད་གཅིག་བསྟན་འཛིན་ཡེ་ཤེས་པར་ཊི་རེད། གཅིག་བསྟན་འཛིན་ལུང་རྟོགས་པར་ཊི་རེད་ལབ་ཡ་འདྲ་བོ་དང་གཅིག་ཡོད་རེད་བ། དེ་འདྲས་མིན་པ་རོ་ཡ། དངོས་གནས་ཁོ་རང་ང་ཚོ་ཚང་མ་གཅིག་ཕྱོགས་གཅིག་ལ་འདུས་ཐུབ་ཡ་དེ་ག་བ་ལ་འདུས་དགོས་རེད་ལབ་ན་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་སྐད་འབོད་རྒྱག་ག་ཡོང་དོན་དང་དེ་འདྲས་ཀྱི་རིགས་འདི་ཚོ་གི་ལས་འགུལ་བོད་རྩ་དོན་གྱི་ཆེད་དུ་ད་གཅིག་དངོས་གནས་ཁོ་རང་གཅིག་བྱེད་དགོས་ཡོད་ན་འོ་དེ་འདྲས་ལ་རྡོག་རྩ་གཅིག་འདུས་ཐུབ་དགོས་རེད་བ། ཨ་ནི་འདི་རྡོག་རྩ་གཅིག་འདུས་ནས་རེད་བ། མི་གཅིག་གིས་གཅིག་ལ་ཁ་བཀག་ཡ་རེད་བ། དེ་འདྲས་མིན་པ། རེད་བ། དོན་དག་རྡོག་རྡོག་ང་ཚོའི་གི་མ་འོངས་པའི་ཡོང་རྒྱུ་བསྡད་པའི་གི་མ་འོངས་སོན་རྩ་ཚོ་གི་ཆེད་དུ་ང་ཚོ་སྐད་ཆ་བཤད་དགོས། ཁ་གྲག་དགོས། རེད་བ། ཨ་ནི་འདི་སྤྱི་ཚོགས་དྲ་རྒྱ་གཅིག་པོ་གི་མིན་པའི་ཐོག་ནས་ནམ་རྒྱུན་དུ་རེད་བ་ཡ། སོ་སོ་སེམས་པ་གཏིང་ནས་རེད་བ། འདི་ངོས་ལེན་བྱེད་ཐུབ་དགོས་རེད་ད། ཕར་ཕྱོགས་སུ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་རེད་བ། སོ་སོ་སེམས་གཏིང་ནས། སྤྱི་ཚོགས་དྲ་རྒྱ་ནང་ལ་ང་ཚོ་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་པ་ཙམ་གཅིག་པོ་མ་ཡིན་པ་རེད་བ། ཨ་ནི་སེམས་པ་གཏིང་ནས་སོ་སོ་གི་ནམ་རྒྱུན་བྱེད་སྟངས། ཟ་སྟངས་འཐུང་སྟངས་འགྲོ་ལུགས་ཅིག་ཡོད་རེད་བ། ང་ཚོ་ནམ་རྒྱུན་དུ་འོ་འདི་ནང་བཞིན་འོ་འདི་ལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཅེས་ད་རིང་ངེད་ཀྱི་འོ་འདི་འདྲ་འདྲ་བོ་ཅིག་ཡིན་རེད་བ། ཨ་ནི་ད་ག་ལབ་དགོས་རེད། དོན་དག་རྡོག་རྡོག་ངེད་ཀྱི་ད་རིང་འདི་ཐད་གཏོང་སླེབས་འདི་ཨ་ནི་ང་རང་གི་ཐད་གཏོང་སླེབས་དགོས་པའི་རྒྱུ་མཚན་རེད་བ། ང་རང་གི་ཐད་གཏོང་སླེབས་དགོས་པའི་རྒྱུ་མཚན་ཨ་ནི་འདི་དང་མཉམ་དུ་ལ་གནད་དོན་འདི་འདྲ་འདྲ་བོ་ཅིག་བཤད་ན་བསམ་སོང་། ངེད་ཀྱི་སྡིངས་ཆ་འདི་ག་རེ་ཡིན་མིན་ཅིག་ཡོད་རེད་བ། ངོ་སྤྲོད་ཅིག་བྱེད་ན་བསམ་སོང་རེད་བ་ཡ། ངེད་ཀྱི་ནམ་རྒྱུན་དུ་ད་དེ་ལ་མང་པོ་ཅིག་བཤད་དགོས་རེད། སྡིངས་ཆ་འདི་ངོ་སྤྲོད་ཅིག་བྱེད་ན་བསམ་བསམ་འདྲ་བོ་ཅིག་སེམས་པ་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་རེད་བ། ཨ་ནི་སྤྱི་བཏང་གི་ང་རང་དེ་ལ་ད་ད་རིང་ཁ་སང་ག་ལབ་དགོས་རེད། ཐད་གཏོང་ལ་སླེབས་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ལ་དམིགས་བསལ་གྱི་ དོ་སྣང་བྱས་ནས་རེད་བ་ཡ། ད་རིང་ཁ་སང་དོ་སྣང་མང་པོ་བྱས་ནས་ངེད་ཀྱི་ཐད་གཏོང་སྒང་ལ་ག་རེ་བྱེད་ཀྱི་ཡོད་ལབ་ན། དམིགས་བསལ་སླེབས་ནས་ཨ་ནི་འདི་སྒང་ལ་ཏོག་ཙམ་ཅིག་ང་རང་ཡིན་ནའི་གྲ་སྒྲིག་འདྲ་བོ་ཅིག་གྲ་སྒྲིག་འདྲ་བོ་ཅིག་ཡོད་རེད་བ། སྐད་བཤད་དུས་ཙམ་པ་ལ་ངེད་ཀྱི་ད་རེས་ཁ་སང་བརྗེད་ཐོ་བཀག་ཡ་ལ་སོགས་པ་དང་ཨ་ནི་ཅིག་དེ་འདྲས་ཀྱི་རིགས་དེ་ངས་ཏོག་ཙམ་བྱེད་ཀྱི་ཡོད་རེད་བ། ཨ་ནི་ད་དེའི་རྗེས་ལ་ད་ང་ཚོ་སྐད་ཆ་འདི་ངེད་ཀྱི་ད་ངོ་སྤྲོད་འདྲ་བོ་ཅིག་ང་རང་ཚོ་གི་བསམ་བློ་བཏང་སྟངས་ག་རེ་བྱེད་དགོས་ཡོད་མེད། ག་འདྲ་བྱེད་དགོས་ཡོད་མེད་མི་འདོད། ང་ལ་དགའ་མཁན་ཡིན་ན་མ་དགའ་མཁན་ཡིན་ན་ད་འདི་ཚོ་ཚང་མས་ཀྱི་ངེད་ཀྱི་བསམ་བློ་བཏང་སྟངས་དེ་དེ་འདྲས་འདྲ་བོ་ཅིག་ཡིན་རེད་བ། ཨ་ནི། ད་ང་རང་ཚོ་དྲང་པོ་ལབ་བ། ཐད་གཏོང་སྒང་ལ་སླེབས་ཡོང་དུས་ཙམ་པ་ལ་འདི་གཅིག་འདི་མིན་ད། མི་གཅིག་ལ་ད་ག་ཁ་གཏད་བཅག་ཡ་དང་མི་གཅིག་ལ་ཁ་རྡུང་བཏང་ན་འོ་འདི་འདྲས་ཀྱི་ཨ་ནི་འདི་འདྲ་རྩ་བ་ཉིད་ནས་མེད། ཡིན་ནའི་ང་ཚོ་མི་མང་པོ་ཅིག་བཤད་མ་ཐུབ་མཁན་རེད་བ། སྐད་མེད་མཁན་ལབ་དགོས་རེད་བ། འདི་ཚོ་ལ་ཨ་ནི་ཅིག་འདི་ཚོའི་གི་ཆེད་དུ་ཨ་ནི་ང་རང་ཚོ་གཞུང་ཟིན་བསྡད་མཁན་ཚོ་ལ་དྲི་བ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད་བ་ཡ། གལ་ཆེན་པོ་ང་རང་གལ་ཆེན་པོ་མཐོང་གི་ཡོད་རེད་བ་ཡ། འོ་འདི་ཡིན་དུས་ཙམ་པ་ལ་དེ་འདྲ་རེད། ཨ་ནི་ད་ང་ཚོ་བོད་པ་འདི་ལོ་70་གི་རིང་ལ་བསམ་བློ་ཡག་པོ་བཏང་ན་ང་ཚོ་བོད་པ་འདི་ལོ་70་གི་རིང་ལ་རེད་བ་ཡ། ང་ཚོ་ཞེ་པོ་མྱངས། ལུང་པ་མིས་ཟ། ཨ་ནི་བཙན་བྱོལ་ལ་སླེབས། ད་ད་རིང་ཁ་སང་བཙན་བྱོལ་ལ་སླེབས་ནས་ད་རེ་བ་འདྲ་བོ་ཅིག་མེད་སྐྱོ་འདྲ་བོ་ཅིག་བཙན་བྱོལ་མི་དེ་ཚོ་ལ་བོད་ལོ་རྒྱ་མི་གི་ལོ་70་རིང་ག་ལ་ཟ་རེད། ད་ཟ་ནས་དེ་འདྲའི་རྒྱུན་རིང་པོ་ཆགས་ཡོང་དུས་ཙམ་པ་ལ་ངས་ད་ལྟ་དེ་འདྲའི་ལྟ་བསྡད་དུས་ཙམ་པ་ལ་བོད་པའི་བཙན་བྱོལ་ནང་ལོགས་ལ་ཡོད་དེ་ངེད་ཀྱི་མི་དེ་ཚོ་ལ་ད་རེ་བ་འདྲ་བོ་མ་སོང་ན་བརླག་ཚར་སྐྱོ་འདྲ་བོ། རྒྱལ་ཁབ་ད་ཚུར་རག་ཡ་མེད་པ་འདྲ་བོ་ཅིག་ལ་མི་འདོད། ཨོ་དེ་འདྲའི་འདྲ་བོ་ཅིག་གི་བསམ་བློ་བཏང་གི་འདུག་བ། བསམ་བློ་མང་པོ་ཅིག་ལ་མི་མང་པོ་ཅིག་ལ་ད་དངོས་གནས་ཁོ་རང་ཅིག་ལུང་པ་ཚུར་རག་ཡ་དང་བོད་ལ་ལོག་འགྲོ་དགོས་བསམ་བསམ་འདྲ་བོ་དང་རྒྱལ་ཁབ་ཚུར་ལེན་དགོས་བསམ་བསམ་འདྲ་བོ་གི་རེ་བ་ཅིག་ཡོད་རེད་བ། འདི་མང་ཆེ་གི་བརླག་འདྲ་བོ་བརླག་ཚར་སྐྱོ་འདྲ་བོ་ཅིག་མཐོང་གི་འདུག་རེད་བ་ཡ། ང་རང་གི་མཐོང་སྟངས་རེད། ད་འདི་ང་ནོར་ཡོད་སྲིད་ཀྱི་རེད། ཨ་ནི་འདི་ལ་ཡང་ཁྱེད་རང་ཚོ་ག་རེ་བཤད་ཡོད་ན་བཤད་པ་རེད་བ། འོག་ལ་བྲིས་ཤོག་ང་རང་གི་མཐོང་སྟངས་ལ་དེ་འདྲ་མཐོང་གི་འདུག་མི་ད་ང་རང་ཚོ་ལུང་པ་ཤོར་ནས་ལོ་70་འགྲོ་ཚར་བའི་རྗེས་ལ་ད་ཨ་ཤེ་ཡང་ཤེ་མིན་པ་བྱས། ད་ད་ལྟ་དུས་ཚོད་འདི་ལ་ག་རེ་ག་རེ་རེད་གལ་ཆེན་པོ་རེད་བ་ཡ། ང་ཚོ་ད་ལྟ་དུས་ཚོད་འདི་ལ་ད་སྐད་ཆ་བཤད་དགོས་འདུག་རྒྱལ་ཁབ་ཀྱི་ཆེད་དུ་ག་རེ་བྱེད་ཀྱི་ཡིན་པས། རེད་བ། རྒྱལ་ཁབ་ཀྱི་ཆེད་དུ་ག་རེ་བྱེད་ཀྱི་ཡིན་པས། ང་ཚོ་ཅིག་སུས་འགན་འཁྱེར་གྱི་རེད། རེད་བ། འགན་འཁྱེར་མཁན་སུ་ཡོད་རེད། ལབ་ནས་ད་ང་ཚོ་འདི་ཅིག་ཨོ་པན་ཌིས་ཀ་ཤན་ཅིག་དགོས་འདུག་བ། ཨོ་པན་ཌིས་ཀ་ཤན། ང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་ད་ཅིག་རྒྱལ་ཁབ་ཀྱི་ཆེད་དུ་སུས་བྱེད་ཀྱི་རེད། ད་ལྟ་ཡི་བྱེད་དེ་ངེད་ཚོ་གིས་ག་རེ་བྱེད་ཀྱི་འདུག་རོ། འོ་འདི་འདྲས་ཀྱི་ཐོག་ལ་ཏོག་ཙམ་ཅིག་ཡང་བཀའ་མོལ་སྒང་ལ་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད་ཤག་རོ། འདི་འདྲས་ཡིན་དུས་ཙམ་པ་ལ། སྤྱི་བཏང་གི་ག་ལ་བར་ད་ང་ཚོ་བོད་ནང་ལོགས་ལ་རོ་ཡ། ད་ལྟ་བོད་ནང་ལོགས་ལ་དཀའ་ངལ་ག་རེ་ཡོད་རེད། འདི་ཚོ་ངོས་འཛིན་དགོས་འདུག་དཀའ་ངལ་ཡོད་པ་དང་དཀའ་ངལ་ག་རེ་ག་རེ་ཡོད་རེད་རོ། ད་ལྟ་རྒྱ་ནག་གི་བར་ལ་བོད་ནང་ལོགས་ལ་གཞིས་ལུས་ལྷག་དེ་ངས་འདི་ཚོ་རོ། ག་རེ་མྱངས་དགོས་པ་རེད། འདི་ཚོའི་གི་ང་ཚོ་འདི་ག་ལ་ཏོག་ཙམ་ཅིག་བསམ་བློ་བཏང་དགོས་འདུག་དཔེར་ན་འདྲ་བོ་ཅིག་ཡིན་ན་རོ་ཡ། ཟ་སྟངས་བཏུང་སྟངས་བསྡད་སྟངས་ལབ་དགོས་རེད་བ། ང་ཚོ་བོད་ཀྱི་ཡུལ་སོ་སོ་གི་ད་རིག་གཞུང་ལབ་དགོས་རེད་བ། རིག་གཞུང་ལ་ག་རེ་དཀའ་ངལ་འཕྲད་དགོས་རེད། ནམ་རྒྱུན་དུ་འཚོ་བ་ལ་ག་རེ་དཀའ་ངལ་འཕྲད་དགོས་རེད། ས་ཆ་གི་ས་ཐོག་གི་ཆ་ནས་ས་ཆ་གི་ཆ་ཁོར་ཡུག་གི་ཆ་ནས་ག་རེ་དཀའ་ངལ་འཕྲད་དགོས་རེད། འདི་ཚོ་ང་ཚོ་བསམ་བློ་བཏང་དགོས་འདུག་རོ་ཡ། ད་ག་རེ་ད་ང་ཚོ་གི་ངས་ད་ལྟ་འདི་ནས་མ་ཅིག་འགྲེལ་བཤད་རོབ་ཅིག་ང་རང་གི་ད་ཅིག་འོ་ནས་འདྲའི་སྐོར་ལ་བསམ་བློ་བཏང་རྒྱུ་གི་ཐོག་ནས་ངས་འགྲེལ་བཤད་རོབ་ཅིག་རྒྱག་པ་ར་ཅིག་ཡིན་ན། ད་ལྟ་འདི་ལ་ང་ཚོ་ལ་བསྡད་ས་གི་དཀའ་ངལ་ཡོད་རེད། བོད་ནང་ལོགས་ལ་བོད་མི་ཚོ་ལ། གང་ཡིན་ཟེར་ན་ཕྱི་ལོགས་ནས་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་མི་ཞེ་པོ་མི་འབོར་མང་པོ་ཅིག་བོད་ནང་ལོགས་ལ་གནས་སྤོས་བྱས་ནས་སླེབས་ཡོང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་བོད་པའི་གི་ས་ཆ་ལ་ཨ་ནི་ཁང་པའི་དཀའ་ངལ་བསྡད་ས་རོ་ཡ། སོ་སོ་ས་ཆ་ལ་མི་གཞན་པའི་གི་ཁང་པ་བརྒྱབ། ཨ་ནི་འདི་ལ་ཁང་གླ་ཕར་མི་གཞན་པའི་གི་སོ་སོ་ས་ཐོག་ལ་མི་གཞན་པ་ལ་ཁང་གླ་སྤྲད་ནས་བསྡད་དགོས་ཆགས་ཡ་གི་གནས་སྟངས་འདི་འདྲའི་ཆགས་ཀྱི་ཡོད་རེད་རོ། ཨ་ནི་ས་ཆ་གི་ཐོག་ནས་ ཐོབ་ཐང་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ཁང་པ་དཀའ་ངལ་འཕྲད་ཀྱི་ཡོད་རེད། ས་ཆ་གི་ཐོབ་ཐང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་རྒན་པ་ཚོ་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་སྨན་གྱི་ཐོག་ནས། སྨན་རིན་གྱི་ཐོག་ནས་རེད་བ། ན་ཚ་ལ་སོགས་བྱུང་བ་ར་བྱས་ན་སྨན་རིན་གྱི་ཐོག་ནས་གང་དགོས་ཅི་ལྟ་ས་བསྡད་ས་མེད་ཀྱོག་རེད་བ། ཨ་ནི་རྒན་པ་ཚོ་ལ་སློབ་གསོ་སྤྲད་ཡ་ལབ་དགོས་རེད་བ། རྒན་པ་ཚོ་ལ་གཅིག་གི་ད་དངོས་གནས་ཁོ་རང་ང་རང་ཚོ་སློབ་སྦྱོང་གི་ཐོག་ནས་མི་འདོད་ད་དེ་འདྲ་བྱེད་དགོས་རེད། འཕྲོད་བསྟེན་དེ་འདྲ་བྱེད་དགོས་རེད་ད། དེ་འདྲ་བྱེད་དགོས་རེད་ད་ལབ་ཡ་འདི་ལ་བོད་ནང་ལོགས་ལ་དཀའ་ངལ་ཡོད་རེད། ཨ་ནི་སོ་སོ་རྒྱལ་ཁབ་འདི་བོད་པ་ཡིན་པའི་ཆ་ནས་སོ་སོ་གི་རྒྱལ་ཁབ་ནང་ལོགས་ལ་སོ་སོ་གི་གཅིག་ད་ག་ལབ་དགོས་རེད། སོ་སོ་ཚགས་ཚུད་པོ་བྱས་ནས་གཅིག་བསྡད་དགོས་བསམ་ན་འོ་འདི་བསྡད་ཡ་ལ་ཨ་ནི་འཆར་གཞི་གང་ཡོད་མ་རེད། No transparent plans རོ་ཡ། གཅིག་ཕྱི་གསལ་ནང་གསལ་མེད་ཀྱོག་གཅིག་ག་དུས་ཡིན་ན་ཞེད་སྣང་བྱས་ནས་བསྡད་དགོས་ཡ་རོ། ཨ་ནི་self reliance ལབ་ཀྱི་རོ། སོ་སོ་སོ། འོ་འདི་འདྲའི་འདྲ་བོ་ཅིག་མི་འདོད་གང་སྐུ་ཅིག་ད་མེད་ཀྱོག་བོད་ནང་ལོགས་ལ་འོ་འདི་འདྲའི་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། ད་ང་རང་ཚོ་བོད་ཕྱི་ལ་བསྡད་མཁན་གྱི་དཀའ་ངལ་ག་རེ་རེད། ང་ཚོ་ཚང་མ་ཕྱི་ལོགས་ལ་བསྡད་བསྡད་མཁན། བཙན་བྱོལ་ནང་ལོགས་ལ་ཡོད་བསྡད་མཁན་བོད་མི་ཚོ་ལ་དཀའ་ངལ་ག་རེ་རེད། རྡོག་རྩ་གཅིག་སྒྲིལ་མེད་པའི་དཀའ་ངལ། ཁ་ནས་ཚང་མས་རྡོག་རྩ་གཅིག་སྒྲིལ་བཤད་ཀྱི་ཡོད་རེད། ཡིན་ནའི་རྡོག་རྩ་གཅིག་སྒྲིལ་མེད་པའི་དཀའ་ངལ་རེད། རེད་བ། རྡོག་རྩ་གཅིག་སྒྲིལ་མེད་པའི་ཕྱི་ལོགས་ལ་བསྡད་བསྡད་མཁན་ཚོ་ལ། རྡོག་རྩ་གཅིག་སྒྲིལ་མེད་པའི་དཀའ་ངལ་བྱས། གཞོན་སྐྱེས་ཚོ་ལ་འཛམ་བུ་གླིང་གི་སྡིངས་ཆ་སྟེང་ལ་འགྲོ་སའི་གི་ལམ་ཁ་མེད་ཀྱོག་རེད་བ་ཡ། གཞོན་སྐྱེས་མང་པོ་ཡོད་རེད། འདི་ཚོའི་གི་ཆེད་དུ་ཨ་ནི་དངོས་གནས་ཁོ་རང་ཁོང་ཚོ་ལ་སྡིངས་ཆ་རེད་བ། གང་སྐུ་ཅིག་མེད་རེད་ད། འཛམ་བུ་གླིང་གི་དངོས་གནས་ཁོ་རང་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ནས་སོ་སོ་གི་པྲོ་ཕེ་ཤ་ནལ་ཁོ་རང་སྒང་ལ་ར་འགྲོ་ཡ་གི་དེ་འདྲའི་གི་ལམ་སྟོན་གང་སློབ་སྦྱོང་གི་ཐོག་ནས་གཞོན་སྐྱེས་ལ་ང་ཚོ་བཙན་བྱོལ་ནང་ལོགས་ལ་ལམ་སྟོན་གང་སྐུ་ཅིག་ཡོད་མ་རེད་ད། རེད་བ། ད་ང་རང་ཚོ་ཕྱི་རྒྱལ་ཁག་ལ་ཡོད་བསྡད་མཁན་གྱི་བྱང་ཨ་མེ་རི་ཀ་ཡིན་ན་འདྲ། ཡུ་རོབ་ཡིན་ན་འདྲ། རོ། འདི་ཚོ་ཚང་མ་གི་ཨ་ནི་ཚོགས་པ་ཚང་མ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཚོགས་པ་མཉམ་དུ་ལ་ཌིས་ཀ་ནེག་རོ། འབྲེལ་བ་མེད་བསྡད་རྒྱུ་རོ། སོ་སོ་སོ་སོ། སོ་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 རོ། འགྲོ་བསྡད་རྒྱུ་བྱས། བོད་རིགས་སྤྱི་མཐུན་ཚོགས་པ་ཡི་གི་བོད་རིགས་སྤྱི་མཐུན་ཚོགས་པ་ཡི་གི་དེ་ལ་ལས་འགུལ་གཅིག་སྤེལ། རོ། འདི་དབུས་གཞུང་དང་གང་སྐུ་གཅིག་གཅིག་ཡོད་ད། བྱང་ཨ་མེ་རི་ཀ་ནང་ལོགས་ལ་ཡིན་ན་འདྲ། ཨ་ནི་ཡུ་རོབ་ནང་ལོགས་ལ་ཡིན་ན་འདྲ། ད་ང་རང་ཚོ་བོད་པ་ཕྱི་རྒྱལ་ཁག་ལ་བསྡད་བསྡད་མཁན་འདི་བཙན་བྱོལ་ལ་འབྲེལ་བ་མེད་བསྡད་རྒྱུ་ཆགས་བསྡད་ཡོད་རེད། འབྲེལ་བ་དེ་མཐུད་ཐུབ་ཀྱི་ཡོད་མ་རེད། མི་སྒེར་གཞུང་དང་མཉམ་དུ་ལ་འབྲེལ་བ་མཐུད་ཡས་ཅིག་ཡོད་རེད། ཡག་པོ་འོ་འདི་གི་འབྲེལ་བ་དེ་དམ་ཟབ་ཡོད་མ་རེད། འདི་དཀའ་ངལ་རེད། ང་ཚོ་བཙན་བྱོལ་ཕྱི་ལོགས་རེད་བ། ད་བོད་ལབ་ཡས་ཅིག་ཡོད་རེད་བ། འཛམ་བུ་གླིང་གི་ཨ་ནི་སྡིངས་ཆ་སྒང་ལ་ག་རེ་ཡོད་རེད། བོད་ལབ་ཡས་དེ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་གྷི་ལོ་བལ་པ་ཝར་ཡོད་ཀྱོག་ད་འཛམ་བུ་གླིང་དངོས་གནས་ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོ་ཡོད་རེད་བ། འདི་ཚོ་མཉམ་དུ་ལ་འབྲེལ་མཐུད་དཔེ་སྐྱོ་བོ་རེད། ད་ལྟའི་གི་རྩིས་གཞི་དེ་ལ་ང་རང་ཚོ་འབྲེལ་མཐུད་དཔེ་སྐྱོ་བོ་རེད། ཨ་ནི་ག་ལབ་དགོས་རེད། འབྲེལ་མཐུད་སྐྱོ་བོ་བྱས། ད་ངེད་ཀྱིས་དེ་ནས་མར་ཕྱིན་ནས་ང་རང་གཅིག་ཕབ་བཞག་ཡོད། ངའི་ཤོག་གུ་གཅིག་ནང་ལོགས་ལ་ཡོད་བསྡད་པ་ཅིག་ལ། འབྲེལ་མཐུད་དེ་དཔེ་སྐྱོ་བོ་ཆགས་ཤག་རོ། ཐུགས་རྗེ་ཆེ་ཨ་ཕ། ད་ཡེ་ཤེས་ཀྱིས་ཞུ་བྲིས་ཡོད་ད་ད་རིང་། ང་ལ་གཡུགས། ཐུགས་རྗེ་ཆེ་ཨ་ཕ། ད་གྲ་སྒྲིག་བྱེད། ང་གཉིས་སུའི་མིང་འགྲོ། ནང་ལོགས་འགྲོ་ཤིག་འོ་འདི་བྱས། ཨ་ནི། འཛམ་བུ་གླིང་གི་སྡིངས་ཆ་སྒང་ལ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་ཚོ་འབྲེལ་མཐུད་དེ་དཔེ་སྐྱོ་བོ་ཆགས་ཚར། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོ་ཡིན་ན་འདྲ། སྒྲིག་འཛུགས་དང་འཛམ་བུ་གླིང་གི་ནང་ལོགས་ལ་ཕར་ཚུར་འབྲེལ་བ་དེ་སྐྱོ་བོ་རེད་རོ། ཨ་ནི་རྒྱ་གར། ཨ་རི། ཡུ་རོབ་སྡེ་བ་ལ་བོད་དོན་གྱི་ཆེད་དུ་ལས་འགུལ་དེ་དཔེ་ཉུང་ཉུང་རེད། ད་བོད་དོན་བོད་རྩ་དོན་གྱི་ཆེད་དུ་ལས་འགུལ་ཅིག་ཡོད་རོ། དཔེ་ཉུང་ཉུང་རེད། འདི་ལ་དམིགས་བསལ་གྱི་ཨོ་ད་ང་རང་ཚོ་གི་འཆར་གཞི་གསར་པ་ཅིག་མི་འདུག་པས། ད་ང་རང་ཚོ་ག་བ་བོད་ད་ལྟ་ང་ཚོ་ག་ལབ་དགོས་རེད། དབུས་བོད་མིའི་སྒྲིག་འཛུགས་འདི་ གི་ལངས་ཕྱོགས་དེ་འདྲ་ཡིན་ད་ལབ་ནས་བརྟན་པོ་ཅིག་དང་། ཨ་ནི་ལངས་ཕྱོགས་དེ་མར་ཅིག་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་ང་ཚོ་དེ་ད་དཀར་པོ་དཀར་པོ་ཡིན། ནག་པོ་ནག་པོ་ཡིན་ལབ་ཡ་ཅིག་ཡོད་རེད་བ། འོ་དེ་འདྲ་ཡོད་མ་རེད། དཀར་ནག་གང་དགོས་ཀྱི་མེད་ཀྱོག་དཀྱིལ་མ་ལ་བསྡད་ནས་མི་འདོད། ཨ་ནི་རྒྱ་མི་མཉམ་དུ་ལ་ང་ཚོ་ལ་གདོང་ཐུག་བྱེད་ཡ་ལ་ཌི་པི་ལོ་མེ་ཊིག་ལི་རྒྱ་མི་མཉམ་དུ་ལ་རེད་བ། ང་ཚོ་ལ་ད་རྩ་དོན་གྱི་ཐོག་ལ་རྒྱ་མི་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ལབ་ཡ་དེ་ལ་ང་རང་ཚོ་ངོས་ཕྱོགས་ནས་ལངས་ཕྱོགས་དེ་འདི་ཡིན་ལབ་ནས་ཁ་གསལ་པོ་ཅིག་ཤུགས་ཆེན་པོ་ཅིག་ཡོད་མ་རེད་ད། རེད་བ་ཡ། ད་འདི་ག་འདྲས། ད་འདི་ག་འདྲས་ལྟ་དགོས་ལབ་ན། ལྟ་སྟངས་འདི་སྔོན་མ་སྲིད་ཟུར་གྱི་སྐབས་ལ། སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཨ་རི་ལ་ཨོ་ཕི་ཤལ་ལི་ལབ་དགོས་རེད་བ། ད་ང་ཚོ་ཨ་རི་ཕོ་བྲང་དཀར་པོ་ནང་ལོགས་ལ་མི་འདོད། ཁོ་རང་ཚོ་གཞུང་འབྲེལ་རང་གི་ཐོག་ནས་མི་འདོད། འབྲེལ་མཐུད་བྱེད་ཐུབ་ཡ། བློ་བཟང་སེང་གེ་ཨ་རི་ལ་འགྲོ་བ་གཅིག་པོ་མིན་པ་བྱས། གཞུང་འབྲེལ་རང་གི་ཐོག་ནས་འབྲེལ་མཐུད་བྱས་ནས་ཨ་རི་རྩ་ནས་རྒྱབ་སྐྱོར་ལེན་ཐུབ་ཡ། རེད་བ། ཨ་ནི་ག་ལབ་དགོས་རེད། བསམ་བློ་ཕུགས་རྒྱང་རིང་པོའི་ཐོག་ནས་རེད་བ། ཐིང་ཊེང་ལབ་ཀྱི་རེད་བ། པད་ཁོ་རང་རྒྱ་ཆེན་པོ་བཏང་ནས་རེད་བ། འཛམ་བུ་གླིང་གི་ཨ་ནི་ཚོགས་པ་ཆེ་རི་ཆེ་ཚེ་མཉམ་དུ་ལ་འབྲེལ་མཐུད་བྱེད་ཐུབ་ཡ། རེད་བ་ཡ། འོ་འདྲ་འདྲ་བྱས། ཨ་ནི། སྐར་མ་གཅིག་གོ་བ་འདི་སྐད་ཡིན། གཅིག་ང་ཚོ་མ་སོང་ན་མི་སྒེར་ལ་སྡིངས་ཆ། ཁང་པ་དང་མ་སོང་ན་རྩིག་གདན་ལབ་དགོས་རེད་བ། འཛམ་བུ་གླིང་བོད་ལབ་ཡ་དེ་གི་ཐོག་ལ་འཛམ་བུ་གླིང་བློ་བཟང་སེང་གེའི་སྐབས་ལ་བོད་ལབ་དུས་ཙམ་པ་ལ་མི་སྒེར་རྩིག་གདན་དང་མ་སོང་ན་ཕོན་ཌེ་ཤན་དང་མ་སོང་ན་མི་འདོད། འཛམ་བུ་གླིང་གི་སྡིངས་ཆ་ཁོ་རང་སྒང་ལ་ཕོན་ཌེ་ཤན་བཙུགས་ཐུབ་ཡ་གི་ལས་ཀ་དེ་འདྲ་བྱས་ཡོད་རེད་བ། རེད་བ། ད་དེ་ནས་ང་ཚོ་ད་ལྟའི་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་བསྡད་མཁན་རེད་བ་ཡ། ཨ་ནི་སྤེན་པ་ཚེ་རིང་ད་ག་རེ་བྱས་རེད་བ། ད་ངས་ད་རིང་འདི་དངོས་ཡོད་གནས་སྟངས་མི་འདུག་ང་རང་གི་བསམ་ཚུལ་གཅིག་པོ་མིན་ད། དངོས་ཡོད་གནས་སྟངས་གཞི་ལ་བཞག་ནས་རེད་བ། ང་ཚོ་སྤེན་པ་ཚེ་རིང་གིས་ད་ལྟ་ག་རེ་ཆགས་ཡོད་རེད། དཀའ་ངལ། སྒང་ནས་མར་ལྡེ་མིག་གཡུག་ད་ག་ག། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སྤེན་པ་ཚེ་རིང་ལ་ད་ང་ཚོ་བོད་པ་ལ་རྒྱབ་སྐྱོར་དེ་འདྲ་ཅིག་ཐོབ་སོང་ད་ལབ་ནས་རེད་བ། དེ་འདྲའི་གི་ངོས་ལེན་གྱི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་སྤེན་པ་ཚེ་རིང་སྐབས་ལ་ང་ཚོ་ལ་དེ་འདྲ་ཅིག་ཐོབ་སོང་ད་ལབ་ནས་འདི་ད་ལྟ་བར་དུ་བྱུང་ཡོད་མ་རེད་ད། ཆེན་པོ་ཆེན་པོ་ལབ་དགོས་ར། ཆེ་ས་ནས་ལབ་ཡོད་ད། No major international recognition ལབ་ཡོད་ར། No major international recognition. འདི་ལབ་དུས་ཙམ་པ་ང་ཚོ་གི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་གཅིག་སྤེན་པ་ཚེ་རིང་ལ་ད་གྲུབ་འབྲས་ཐོན་སོང་། བོད་ལ་རྒྱབ་སྐྱོར་རག་སོང་ལབ་ནས་རེད་བ། ཆེན་པོ་དེ་འདྲའི་གང་དགོས་ཆགས་ཡོད་མ་རེད། འདི་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད་ལབ་ན་རེད་བ། Official visit ལབ་ཀྱི་རེད་བ། ང་ཚོ་མ་སོང་ན་སྤེན་པ་ཚེ་རིང་འཛམ་བུ་གླིང་གི་དཔོན་པོ་ཚོ་དང་མཉམ་དུ་ལ་ཐུག་ཡག་རེད་བ་ཡ། གཞུང་འབྲེལ་གྱི་ངོས་ནས་ཨ་ནི་འབྲེལ་མཐུད་བྱེད་ཡག་དང་། གཞུང་འབྲེལ་གྱི་ངོས་ནས་འབྲེལ་མཐུད་བྱེད་ཡག་དང་། དེ་འདྲའི་འཛམ་བུ་གླིང་གི་དཔོན་པོ་དཔོན་རིགས་ཁག་ལ་གཞུང་འབྲེལ་གྱི་ཐོག་ནས་འབྲེལ་མཐུད་བྱེད་ཡག་དེ་དཔེ་ཉུང་ཉུང་རེད། དེ་དཔེ་ཁོ་རང་ཉུང་ཉུང་ཞེ་པོ་རེད། སྤེན་པ་ཚེ་རིང་སྐབས་ལ་རེད་བ། འདི་བྱས་ནས་ང་ཚོ་ལ་འཛམ་བུ་གླིང་གི་སྡིངས་ཆ་ཆེན་པོའི་ཐོག་ནས་ཨ་ནི་དཔོན་པོ་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ། འདི་ཚོ་གིས་ད་ལྟ་བོད་ཀྱི་རྩ་དོན་གྱི་ཆེད་དུ་ང་ཚོ་ལ་ད་ཅིག་ཆེན་པོ་ཅིག་ངོ་སྦྱོར་ཐོབ་ཀྱི་ཡོད་མ་རེད། རེད་བ་ཡ། དེའི་རྒྱུ་མཚན་དེ་སྤེན་པ་ཚེ་རིང་ད་ལྟ་ད་ངས་ལབ་པ་ནང་བཞིན་རེད། སྤེན་པ་ཚེ་རིང་གིས་ཨ་ནི་གཞུང་འབྲེལ་གྱི་ཐོག་ནས། ཨ་ནི་གཞུང་འབྲེལ་རང་གི་ཐོག་ནས་ཨ་ནི་དེ་འདྲའི་གི་ཐོག་ལ་ད་ཤུགས་རྒྱག་གི་མེད་ན་འདྲ། ཨ་ནི་དེ་འདྲའི་གི་ཐོག་ལ་སྐོར་སྐྱོད་དེ་ཞེ་དྲག་འགྲོ་ཐུབ་ཀྱི་ཡོད་མ་རེད་ད། རེད་བ་ཡ། ཕྱི་རྒྱལ་ཁབ་ལ་ཨ་ནི་རོགས་རམ་འཚོལ་ཡས་ཀྱི་རྒྱབ་སྐྱོར་འཚོལ་ཡས་ཀྱི་ཆེད་དུ་སྐོར་སྐྱོད་དེ་གཞུང་འབྲེལ་གྱི་ཐོག་ནས་ཤུགས་ཆེན་པོ་ཆགས་ཐུབ་ཀྱི་ཡོད་མ་རེད། དཔོན་པོ་དེ་ཚོ་ཐུག་དཔོན་རིགས་ཁག་ཐུག་ཐུབ་ཀྱི་ཡོད་མ་རེད། འོ་འདི་གཅིག་རེད་བ། བཙན་བྱོལ་ནང་ལོགས་ལ་གཞིས་ཆགས་ཅིག་ཡོད། གཞིས་ཆགས་ཁག་མང་པོ་ཡོད་ད། གཞིས་ཆགས་དེ་ཚོ་ད་ལྟ་མྱངས་བསྡད་ཡོད་ད། གཞིས་ཆགས་མང་པོ་ཅིག་མྱངས་བསྡད་ཡོད་སྤེན་པ་ཚེ་རིང་གི་བར་ལ། ཁྱེད་རང་ཚོ་གཞིས་ཆགས་མང་པོ་ཅིག་ལ་སྤེན་པ་ཚེ་རིང་ལབ་དུས་ཙམ་པ་ལ་དངོས་གནས་ཁོ་རང་ཡང་ཆོ་དངོས་ཡོད་གནས་སྟངས་སྒང་ལ་སྤེན་པ་ཚེ་རིང་གིས་ད་ལྟ་ང་ཚོ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ནས་འགན་ཡོད་པའི་མི་འདི་ལ་རེད་བ་ཡ། སྤེན་པ་ཚེ་རིང་ལ་འདི་གི་བར་ལ་ད་ལྟ་གཞིས་ཆགས་མང་པོ་ཅིག་མྱངས་བསྡད་ཡོད། གཞིས་ཆགས་མང་པོ་ཅིག་དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། གཞིས་ཆགས་མང་པོ་ཅིག་ད་བཙན་བྱོལ་གཞུང་གིས་ང་ཚོ་ལ་ཡ་མེད་བཏང་གི་འདུག་བསམ་ཡ་འདྲ་བོ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་ལ་ཡ་མེད་བཏང་གི་འདུག་བསམ་ཡ་འདྲ་བོ་ཅིག་རོ། ཨ་ནི་ས་ཆ་གི་སྟེང་ལ་ད་ཁོ་རང་ཚོ་བསྡད་ས་ཅིག་ཡོད་རོ། བསྡད་སའི་གི་སྟེང་ལ་ཨ་ནི་land security progress གང་ཁུ་ཅིག་མི་འདུག་མི་འདུག་ས་ཆ་མང་པོ་ཅིག་ད་ཕར་ཟ་ཚུར་པ་ཤོར་མི་ལ་ཤོར་མི་འདུག་དཀའ་ངལ་འཕྲད་ནས་ཉི་མ་ཤིམ་ལ་ཁུག་ད་འདི་ཡོན་གྱི་ས་ཆ་མང་པོ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་ལ་land གི་ས་ཆ་གི་ཐོག་ནས་security ཡོད་མ་རེད། ད་མི་མང་ལ་མི་མང་ད་འདི་སུའི་ནོར་འཁྲུལ་ཡིན་ད་མེད། མི་མང་ལ་ཁག་ཡོད་མ་རེད། མི་མང་ལ་དཀའ་ངལ་ཅིག་འཕྲད་པ་ར་ཅིག་ཡིན་ན་མི་མང་དེ་ལ་སྐྱབས་ཡོང་མཁན་དེ་གཞུང་གིས་སྐྱབས་དགོས། གཞུང་ལ་གཞུང་ལབ་པ་ར་ཅིག་ཡིན་ན་གཞུང་ཟིན་མཁན་དེ་གིས་འགོ་ཁྲིད་དེ་གིས་འདི་ལ་ཅིག་ཁུངས་ལྡན་ཡོད་པའི་ཐོག་ནས་མི་འདོད་ག་བ་ལ་ཞུ་གཏུག་བྱེད་དགོས་ན་བྱེད་ནས་མི་མང་གི་དཀའ་ངལ་དེ་སེལ་དགོས་རོ། འདི་ཡིན་དུས་ཙམ་པ་ལ་མི་མང་མང་པོ་ཅིག་ལ་གཞིས་ཆགས་ཀྱི་ཐོག་ནས་མི་མང་མང་པོ་ཅིག་ད་ལྟ་གཞུང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡ་མེད་བཏང་བཞག་རྒྱུ་འདྲ་བོ་ཅིག་དང་ཨ་ནི་land security མེད་སྐྱོ་རོ། ད་ལྟ་བར་དུ་རྙོག་དྲ་ཅིག་ཁྲིམས་ནང་ལ་ཡོད་པ་ར་ཅིག་ཡིན་ན་ཁྲིམས་ཐག་ཆོད་ཡ་མེད་སྐྱོ། འདི་འདྲ་བྱས་ནས་མི་མང་པོ་ཅིག་ད་ག་དུས་ཕུད་ཡོང་ག་དུས་འགྲོ་དགོས་ཡོད་ན་བསམ་ནས་དངངས་སྐྲག་མང་པོ་ཅིག་ག་ལ་བསྡད་ཡོད། ད་འདི་ཚོ་ཚང་མ་ང་ཚོ་དོ་སྣང་བྱེད་དགོས་ཡ་རེད་ད། ང་རང་ཚོ་ས་ཆ་དེ་ལ་ཕུད་ཡོང་མཁན་མེད་པ་ར་ཅིག་ཡིན་ན་ཁྱེད་རང་ཚོ་སྡེ་བ་ལ་གཞིས་ཆགས་ལ་ཕུད་ཡོང་མཁན་མེད་པ་ར་ཅིག་ཡིན་ན་གཞིས་ཆགས་ཁ་ཤས་ལ་ད་ཕུད་ཡོང་འགྲོ་བྱེད་དགོས་རོ། ཁྲིམས་ནང་ལོགས་ལ་ཡར་བླུགས་ནས་རྙོག་དྲ་མང་པོ་ཆགས་དགོས། འདི་ཡིན་དུས་ཙམ་པ་ལ་གཞིས་ཆགས་མང་པོ་ཅིག་གིས་ཡང་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་ལ་ད་ཡ་མེད་བཏང་གི་འདུག་བསམ་བསམ་འདྲ་བོ་ཅིག་ཡིན་དགོས། ད་དཀའ་ངལ་ཆེན་པོ་ཅིག་ལ་ག་རེ་ཡོད་རེད། ཕྱི་གསལ་ནང་གསལ་ཡོད་མ་རེད། རོ། ཕྱི་གསལ་ནང་གསལ་གྱི་དཀའ་ངལ་འདི་ད་ལྟ་སྤེན་པ་ཚེ་རིང་གི་བར་ལ་ཡོང་བསྡད་རེད། ད་དཔེར་ན་འདྲ་བོ་ཅིག་ཡིན་ན། མི་མང་པོ་ཅིག་ཧ་གོ་གི་ཡོད་མ་རེད་ད། རོ། མི་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་འདི་ལ་ཅིག་མགོ་ཚོས་ཡ་གི་ཆེད་དུ་ཨ་ནི་མང་པོ་ཅིག་གིས་ད་ག་ལ་བར་ད་ང་ཚོ་མ་བཟོས་ན་གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་རེ་སྒྲོམ་གཞི་ད་ད་ལྟ་ག་རེ་གནས་སྟངས་ག་བ་ལ་སླེབས་ཡོད་མེད་ཀྱི་འདི་སོ་སོ་འོས་ཤོག་སུས་བླུགས་སོང་། སུའི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། མི་མང་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་མི་མང་ལ་མ་ཨ་ནི་རི་པོར་ཊི་དཔེ་ཉུང་ཉུང་རེད་ད། རོ་ཡ། དེ་འདྲས་ཀྱི་ཐོག་ལ་ང་ཚོ་དེ་འདྲས་ཆགས་ཀྱི་ཡོད་ད། ང་ཚོ་དེ་འདྲས་དེ་འདྲས་བྱེད་ཀྱི་ཡོད་ད་ལབ་ནས་གཅིག་མ་གཅིག་ཉིན་རེ་ཉིན་རེ་གི་གཅིག་ཉིན་རེ་མ་ཡོང་ན་བདུན་ཕྲག་བདུན་ཕྲག་གི་འདི་གཅིག་འགྲེལ་བཤད་རྒྱག་དགོས་རོ། འདི་ཡིན་དུས་ཙམ་པ་ལ་ང་ཚོ་མི་མང་གི་ཧ་གོ་དགོས་ཡ་ལབ་དགོས་ར། མི་མང་གི་མགོ་ཚོས་དགོས་ཡ་མང་པོ་ཡོད་རོ། འདི་གི་ཐོག་ལ་ཨ་ནི་དཔེ་ཉུང་ཉུང་རེད་ད། རོ་ཡ། མི་མང་གི་ཐོག་ལ་འདི་ཉུང་ཉུང་རེད། ད། བོད་དོན་གྱི་ཐོག་ལ་ཆབ་སྲིད་ཀྱི་སྟེང་ལ་རོ། ཆབ་སྲིད་ཀྱི་སྟེང་ལ་ད་ང་ཚོ་འཛམ་བུ་གླིང་ལ་དངོས་གནས་བྱས་ན་ཆབ་སྲིད་ཀྱི་སྟེང་ལ་ད་བོད་ཀྱི་དཀའ་ངལ་མྱངས་བསྡད་ཡོད་ལབ་ཡ་ཅིག་གོ་དགོས་རོ། ང་ཚོ་ནིའུ་སི་ནང་ལོགས་ལ་བོད་པ་དེ་ཚོ་ད་བོད་ནང་ལོགས་ལ་ཁ་སང་དེ་འདྲའི་འབྲོག་པ་དེ་འདྲས་བྱས་ཤག་ཁ་སང་དེ་འདྲས་དེ་འདྲས་བྱས་ཤག་བོད་ནང་ལོགས་ལ་ས་ཆ་དེ་འདྲས་འདུག་བོད་ནང་ལོགས་ལ་གཏེར་དེ་འདྲས་སྔོག་གི་འདུག་ལབ་ནས་ཅིག་ང་ཚོ་གནས་ཚུལ་གོ་དགོས་རོ། ཆབ་སྲིད་ཀྱི་སྟེང་ལ་འོ་འདི་འདྲས་ཀྱི་གནས་ཚུལ་ག་བ་སྐུ་ཅིག་ལ་གོ་ས་ཡོད་མ་རེད། ད་རེས་ཁ་སང་གསར་འགྱུར་ག་བ་བརྒྱུད་ལམ་ག་བ་བཏང་བ་ར་ཅིག་ཡིན་ན་ང་རང་ཚོ་དེ་ཅིག་ང་རང་ཚོ་གི་བཟོས་བཞག་རྒྱུ་གི་གསར་འགྱུར་བརྒྱུད་ལམ་ཁ་ཤས་ཅིག་ནང་ལོགས་ལ་འགྲོ་བསྡད་ཡོད་ན་མ་གཏོགས་རོ། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་བོད་དོན་གྱི་ཐོག་ལ་དཔེ་སྐད་དང་མ་སོང་ན་སྐད་ཉུང་ཉུང་ཞེ་པོ་ཆགས་བསྡད་རོ། འཛམ་བུ་གླིང་བོད་ལབ་ཡ་དེ་གོ་ཡ་དཔེ་ཉུང་ཉུང་ཆགས་ཚར་རོ། ད་ལྟ་ལོ་5་གི་སྔོན་ལ་འཛམ་བུ་གླིང་གི་བོད་ལབ་ཡ་བྱོས་རོ། ལོ་5་སྔོན་ལ་ཡ་ཕྱི་རྟེན་རྒྱག་པ་ར་བྱས་ན་ད་ལྟ་སྤེན་པ་ཚེ་རིང་གི་ལོ་4་དེམ་རོ། དེ་དུས་ཙམ་པ་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་ལབ་ཡ་དེ་གོ་མི་གི་ཕལ་ཆེར་མ་གོ་བ་འདྲ་བོ་ཆགས་བསྡད་ཡོད་རེད། ཨའོ། ཨོ་ཁེ། ཨ་མ་ལབ་པ། འདི་ཡིན་དུས་ཙམ་པ་བོད་དོན་གྱི་སྐོར་དེ་གོ་ཡ་མེད་པ་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ལོ་5་སྔོན་ལ་བོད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 ་ལབ་ནས་མང་པོ་གོ་གི་ཡོད་རེད་ད། འདི་ང་ཚོ་དངོས་ཡོད་གནས་སྟངས་རེད་ད། རེད་བ་ཡ། ཨ་ནི། ད་ང་ཚོ་ལ་དཔོན་པོ་ལབ་དུས་ཙམ་པ་ལ། ད་ཁོ་རང་དཔོན་པོ་འདི་གིས་ད་སྔ་མ་བྱེད་མ་མྱོང་ཡ་ཅིག་ཨ་ནི་ག་རེ་གསར་བ་བྱས་ཡོད། ང་རང་ཚོ་བོད་པའི་གི་ཨ་ནི་འཐབ་རྩོད་འདི་གོམ་པ་མདུན་སྐྱོད་རྒྱག་ཡ་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འཁྱེར་ཡ་ལ་ང་ཚོ་གི་དེ་ལ་དམིགས་བསལ་གྱི་དཔོན་པོ་ངོ་ཕྱོགས་ནས་ཁོ་རང་རང་གི་བསམ་ཚུལ་སྒང་ནས་མི་འདོད་ཡ། ང་ཚོ་དེ་འདྲ་ཅིག་བྱེད་ནས་ང་ཚོ་དེ་འདྲ་ཅིག་བྱེད་པ་ར་ཅིག་ཡིན་ན་རྒྱ་མི་ལ་དེ་འདྲ་བྱེད་ནས་ཁ་གཏད་བཅག་གི་ཡིན། ང་ཚོ་དེ་འདྲ་འདྲ་བོ་ཅིག་བྱེད་པ་ར་ཅིག་ཡིན་ན་ལབ་ན་གསར་གཏོད་ཅིག་དགོས་རེད་བ། གསར་གཏོད་བྱས་ཡོད་མ་རེད་ད། སྤེན་པ་ཚེ་རིང་གིས་ད་ལྟ་དེ་ལ་ག་ཅི་ལབ་ན་ཁོ་རང་གཉིས་མ་ད་ག་ལབ་པ་རེད། Reactive, not proactive leadership. རེད་བ། ལི་ཌར་ཤིབ་འདི་ལ་ད་ད་ལྟ་གི་ལི་ཌར་ཤིབ་འདི་རི་ཨེག་ཊིབ་རེད། Not pro reactive ལབ་ཀྱི་ཡོད་ར། པྲོ་ཨེག་ཊིབ་ལབ་ཀྱི་ཡོད་ར། པྲོ་ཨེག་ཊིབ། པྲོ་ཨེག་ཊིབ་དེ་མིན་པ་བྱས། འདི་ཆགས་བསྡད་ཡོད་ར། དཀའ་ངལ་ད་ག་རང་། འདི་ཡིན་དུས་ཙམ་པ་ལ་དཔེར་ན་འདྲ་བོ་ཡིན་ན་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། མི་ཚོ་གི་བསམ་བློ་ལབ་དགོས་ར། མི་ཚོ་གི་བསམ་བློ་འགྱུར་བ་བཏང་ཡ་ལ་སོགས་པ་དང་། བོད་རྩ་དོན་གྱི་ཆེད་དུ་མི་འདུག་བས། ང་ཚོ་གི་ད་གོམ་པ་མདུན་སྐྱོད་རྒྱག་དུས་ཙམ་པ་ལ་ང་ཚོ་ཚང་མ་དེ་ལ་གཅིག་ལྡོག་ནས་ང་ཚོ་ཚང་མ་དེ་ལ་ཤུགས་གཅིག་རྒྱག་དགོས་འདུག་བསམ་ཡ་ཅིག་ཡོད་རེད་བ། འོ་འདི་འདྲའི་གི་འདི་སྤེན་པ་ཚེ་རིང་གི་ད་ལྟ་དེ་ལ་ཡོད་མ་རེད་ད། མང་ཆེ་བ་དེ་ལ། སྐར་མ་གཅིག་ཤོག་འདི་ཁ་པར་འདི། འོ་འདི་ལ་ཤོག་འོ་འདི་འདྲ་ཡིན་དུས་ཙམ་པ་ལ་ད་འདི་ལ་དཀའ་ངལ་འདི་ཡོད་མ་རེད་བ། ད་ང་རང་ཚོ་དྲི་བ་ཡིན་ད་རོ་ཡ། མི་མང་ལ་དྲི་བ་ཡིན་ད། འདི་འདྲ་ཅིག་ཆགས་བསྡད་ཡོད་ད། ངེད་ཀྱིས་ད་ལྟ་གང་ལ་འགྲེལ་བཤད་རྒྱག་པ། ཁྱོད་རང་ཚོ་ལ་རོ། མི་མང་ཡིན་པའི་ཆ་ནས། ཁྱོད་རང་གི་ད་ལྟའི་གི་འོས་ཤོག་བླུགས་ནས་བདམས་བཞག་པའི་གི་དཔོན་པོ་འདི་རེད་བ། འདི་གི་བོད་རྩ་དོན་དང་ཨ་ནི་ཁྱོད་རང་ད་ཁྱོད་རང་གི་མི་ཚེ་དང་སོ་སོ་གི་ད་དངོས་གནས་ཁོ་རང་མ་འོངས་པ་ལབ་ན་འདྲ་རོ། ཨ་ནི་ད་ལྟ་བ་འདས་པ་ཚང་མའི་གི་རོ། ད་ང་རང་ཚོ་ཚང་མ་ལ་བསམ་བློ་བཏང་བ་ར་ཅིག་ཡིན་ན་ད། ཁྱོད་རང་གིས་བླུགས་བཞག་པའི་གི་ཨ་ནི་དཔོན་པོ་འདི་ལ་འགན་ཡོད་རེད་ཡོད་མ་རེད། ཁྱོད་རང་ལ་ལན་བྱེད་དགོས་ཡ་གི་རོ། ག་རེ་བྱེད་ཀྱི་ཡོད་མེད། བོད་རྩ་དོན་གྱི་དོན་དག་ལ་ག་རེ་བྱེད་ཀྱི་ཡོད་མེད་རོ། གཞིས་ཆགས་ཀྱི་ཐོག་ནས་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་བོད་གཞིས་བཞུགས་ལ་ཡོད་པའི་ཚོ་གི་ཆེད་དུ་ག་རེ་བྱེད་ཀྱི་ཡོད་མེད་རོ། ཨ་ནི་ཁོང་ཚོ་གི་ཆེད་དུ་ག་ཚོད་སྙོབ་ཐུབ་ཀྱི་ཡོད་མེད། ཨ་ནི་དབུ་མའི་ལམ་ཡིན་ན་འདྲ། འདི་གི་ཆེད་དུ་རྒྱ་མི་མཉམ་དུ་ལ་ག་ཚོད་འབྲེལ་བ་ཆགས་ཀྱི་ཡོད་མེད་རོ། འདི་ཚོ་གི་ཐོག་ལ། འོས་ཤོག་བླུག་མཁན་ཅིག་ཡིན་པའི་ཆ་ནས། ཁྱོད་རང་གི་འདི་དྲི་བ་འདི་ཁྱོད་རང་གི་དྲི་ཡ་གི་ཐོབ་ཐང་ཡོད་རེད་ཡོད་མ་རེད། ཁྱོད་རང་གི་འོས་ཤོག་བླུགས་བཞག་པའི་མི་འདི་ལ་རོ། ཨ་ནི་གཞུང་གཅིག་ཡིན་པའི་ཆ་ནས་རོ། གཞུང་འདི་ད་ཚོགས་པ་ཡིན་ན་འདྲ། སྡེ་བ་ལ་ཅིག་རྒྱལ་ཁབ་དང་རང་བཙན་རྩོད་མཁན་གྱི་ཆེད་དུ་ལུང་པ་ཤོར་བསྡད་མཁན་མི་མང་པོ་ཡོད། དཀའ་ངལ་ཡོད་བསྡད་མཁན་མི་མང་པོ་ཡོད། ཨའོ། ཧ་ལོ། ལུང་པ་ཤོར་བསྡད་མཁན་དང་མདུན་ཐད་ཀྱི་ཆེད་དུ་མི་མང་པོ་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ལུང་པ་ཤོར་བསྡད་མཁན་ཡིན་པ་ར་ཅིག་ཡིན་ན་ར། ང་རང་ཚོ་བོད་དང་བོད་འདྲ་བའི་དཀའ་ངལ་ཡོད་བསྡད་མཁན་ལུང་པ་མང་པོ་ཡོད། འདི་ཚོ་མཉམ་དུ་ལ་ཅིག་ཟམ་པ་ཅིག་བསྒྲིལ་ནས་ང་ཚོ་ཚང་མ་མཉམ་རུབ་བྱས་ནས་ཨ་ནི་རྒྱ་མི་ལ་ཁ་གཏད་ག་འདྲ་བཅག་གི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཨ་ནི་དཔེར་ན་འདྲ་བོ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཚོགས་པ་མང་པོ་ཡོད། འདི་ཚོ་མཉམ་དུ་ལ་ཨ་ནི་ཟམ་པ་དང་མ་བཟོ་ན་བརྒྱབ་ནས་རོ། བོད་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་དགོས་རེད་བྱེད་དགོས་མ་རེད། འདི་དྲི་བ་འདི་ང་ཚོ་གི་བཏང་ཆོག་རེད་བཏང་ཆོག་མ་རེད་རོ་ཡ། འཛམ་བུ་གླིང་གི་སྡིངས་ཆ་མང་པོ་ག་ལ་ད་International Institute མང་པོ་ཞེ་པོ་ཡོད་རེད་བ། འདི་ཚོ་ལ་ཟམ་པ་འདྲ་བོ་ཅིག་བརྒྱབ་འབྲེལ་མཐུད་བྱེད། ཨ་ནི་ཉིན་རེ་ཟླ་རེ་རོ། ཟླ་བ་རེ་རེ་ལ་ཡིན་ན་འདྲ། ཨ་ནི་དེ་འདྲའི་གི་ཐོག་ལ་ང་ཚོ་ཁོང་ཚོ་གི་ཟླ་བ་ཟླ་བ་ལ་ཨེ་འདྲའི་སྐབས་ལ་ཅིག་ཐད་གཏོང་གི་རྒྱང་སྲིང་ཡིན་ན་འདྲ། ང་ཚོ་འབྲེལ་བ་བྱས་ནས་ང་ཚོ་མི་དེ་འདྲའི་སྐད་བཏང་སྐད་ཆ་བཤད་ཡ་དང་། ང་ཚོ་བོད་སྤྱི་པ་རྩ་དོན་དང་བྱེད་དུ་མི་འདུག་བས་ཟམ་པ་རྒྱག་དགོས་རེད་རྒྱག་དགོས་མ་རེད། འབྲེལ་མཐུད་ཅིག་བཞག་དགོས་རེད་བཞག་དགོས་མ་རེད། ད་ད་ལྟ་འདི་ཕལ་ཆེར་འབྲེལ་མཐུད་བྱེད་ཡ་འདི་བྱེད་དགོས་རེད་ད། ཡིན་ནས་ལོ་ཁ་ཤས་ནང་ལ་ཚར་གཅིག་ལོ་ཁ་ཤས་ནང་ལ་ཚར་གཅིག་ལབ་དུས་ཙམ་པ་ལ་འདི་དངོས་གནས་བྱས་ན་ད་ལྟ་སྐབས་སུ་བབ་པ་ལ་ང་ཚོ་འབྲེལ་མཐུད་དེ་ཟླ་བ་ཟླ་བ་ལ་བྱས་ནས་མི་འདོད། མི་ཐད་གཏོང་སྟོན་བོད་རྩ་དོན་དང་དེ་འདྲས་ཀྱི་ཐོག་ལ་ང་ཚོ་གི་དངོས་གནས་ཁོ་རང་ཤུགས་རྒྱབ་དགོས་རེད་བ། འདི་རྒྱབ་ཀྱི་མི་འདུག་བ། ལོ་ཁ་ཤས་རྗེས་ལ་ཡང་གཅིག་ཚོགས། ཁ་ལག་ཡག་པོ་ཅིག་ཟ། མི་མང་པོ་ཅིག་སྐད་བཏང་ཨ་ནི་ཚར། ཡང་འདི་རྗེས་ལ་གཉིད་ཁུག་བསྡད་དེ་སྐྱོ་འདྲ་བོ་བྱས་ན། ང་ཚོ་འདི་ཚང་མ་དྲི་བ་བཏང་དགོས་རེད་བཏང་མ་རེད། མི་མང་ཡིན་པའི་ཆ་ནས་ང་རང་ཚོ་མི་མང་ཡིན་པའི་ཆ་ནས་ང་ཚོ་འདི་སྐོར་ལ་སྐད་ཆ་བཤད་དགོས་རེད་བཤད་དགོས་མ་རེད། ང་ཚོ་དཔོན་པོ་ཚོ་གིས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ཚོ་སྐོར་ལ་དྲི་བ་བཏང་དགོས་རེད་བཏང་མ་རེད། ང་ཚོ་ལ་དཔོན་པོ་ག་འདྲས་ཅིག་དགོས་རེད་ལབ་ན། ང་ཚོ་ལ་དཔོན་པོ་དེ་འདྲ་ཅིག་དགོས་རེད་དགོས་མ་རེད་ད། དཔེར་ན་འདྲ་བོ་ཅིག་ཡིན་ན། ང་ཚོ་ལ་དཔོན་པོ་སྟོབས་ཤུགས་ཆེན་པོ་ལབ་དགོས་རེད་བ། ཕ་འཛམ་བུ་གླིང་ས་ཆ་ག་བ་ལ་འགྲོ་བ་ར་ཅིག་ཡིན་ན་དཔོན་པོ་དེ་དངོས་གནས་ཁོ་རང་འཇོན་གྱི་རེད་ལབ་ཡས་ཀྱི་ང་རང་ཚོ་ལ་གདེང་ཚོད་ཡོད་དེ་སྐྱོ་རེད་བ། སྟོབས་ཤུགས་ཆེན་པོ། འགྲོ་ག་ཆུ་ཆེ་ག་འདུག་ལོ་ཨ་ཕ། ཁ་ཡ་མ་ར་ཨ་ཕ། ཁ་ཡ་མ་ཨ་མར་བཟོས་ལབ་སོང་། སྟོབས་ཤུགས་ཡོད་མཁན་རེད་བ། ཨ་ནི། གཅིག་དཔོན་པོ་གཅིག་གི་འཆར་གཞི་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཐུབ་མཁན་རེད་བ། སྐད་ཆ་ག་བ་ལ་བཤད་པ་ར་ཅིག་ཡིན་ན་རྦད་ཁོ་རང་གྲི་གིས་གཏུབ་བཞག་པ་འདྲ་བོ། སྐད་ཆ་དངོས་གནས་ཁོ་རང་ཕྱི་གསལ་ནང་གསལ་གྱི་ཐོག་ནས་ཡིན་ན་འདྲ། སྐད་ཆ་ག་རེ་བཤད་པ་ར་ཅིག་ཡིན་ན་དཀར་པོ་དཀར་པོ་རེད། ནག་པོ་ནག་པོ་རེད་ལབ་ཐུབ་མཁན་ཅིག་དགོས་རེད་དགོས་མ་རེད། འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་འགྲོ་བ་ར་ཅིག་ཡིན་ན་ང་ཚོ་ལ་ག་རེ་དགོས་ཡོད། ཁྱོད་རང་ཚོ་ལ་ག་རེ་སྤྲད་ཐུབ་ཀྱི་རེད། འདི་ཚོ་ཕར་ཚུར་ཅིག་ཐག་ཆོད་པོ་ཅིག་དཔོན་པོ་ལབ་དུས་ཙམ་པ་ལ་ཐག་ཆོད་པོ་ཅིག་དགོས་རེད་དགོས་མ་རེད། ང་ཚོ་ལ་དཔོན་པོ་ཐག་ཆོད་པོ་ཅིག་དགོས་རེད། དཔོན་པོ་ཕར་ཕྱོགས་ཀྱི་རེད་ལབ་ན་ཡང་རེད་མདོག་མདོག་བྱེད་དེ་ངས། ཚུར་ཕྱོགས་རེད་ལབ་ན་ཡང་རེད་མདོག་མདོག་བྱེད་དེ་ངས། འདི་འདྲས་དགོས་ཡོད་རེད། ཌི་པི་ལོ་མེ་ཊིག་ལབ་མི་འདུག་ང་ཚོ་ལ་ཌི་པི་ལོ་མེ་ཊིག་དཔོན་པོ་དགོས་མ་རེད་བ། ང་ཚོ་དཔོན་པོ་དེ་ཐག་ཆོད་པོ་ཅིག་དགོས་རེད་བ། འཛམ་བུ་གླིང་གི་སྡིངས་ཆ་ག་བ་ལ་སྤྲད་ན་ངས་བྱེད་ཀྱི། ང་རང་གི་འཆི་བ་ནང་བཞིན་ང་འདི་འདི་རེད་འདི་འདི་རེད་ལབ། མཚམས་མཚམས་བོད་རྒྱ་མི་ཆ་ཤས་རེད་ལབ་དེ་ཡ་འདྲ་བོ་དང་། Okay, I love you. ད་རྒྱུ་ད་ང་ཌི་སི་ཊརབ་མ་བྱེད་ད་བ། བོད་རྒྱ་མི་ཆ་ཤས་རེད་ལབ་དེ་ཡ་འདྲ་བོ་དང་། ཨ་ནི་ཅིག་སྐད་ཆ་ཅིག་ག་ལབ་དགོས་རེད་ད། སྐད་ཆ་དངོས་གནས་ཁོ་རང་དྲང་པོ་ལབ་དགོས། ང་ཚོ་གི་སྡིངས་ཆ་སྒང་ལ་སྐད་ཆ་མང་པོ་བཤད་དུས་ཙམ་པ་ལ་སྐད་ཆ་མང་པོ་ནང་ལ་ག་རེ་ཐོན་གྱི་འདུག་ཁ་ནང་། ཨོ་ཁེ། ད་ཁྱོད་རང་འདི། ཨོ་འདི་ངའི་ཨ་ཕ་རེད། ཕ་རྒྱུ་ཁྱོད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་གི་སྤྱི་བཏང་གི་ཁ་མང་པོ་ནོར་བ་ལ་སོགས་པ་དང་། ཨ་ནི་ཅིག་སྐད་ཆ་དངོས་གནས་ཁོ་རང་རྒྱལ་རབས་དང་ལོ་རྒྱུས་དང་ག་རེ་སྐུ་ཅིག་ལ་མ་མཐུན་ནས། ཨ་ནི་མི་ཌི་ཡ་ཚོ་ལ་སྐད་ཆ་བཤད་བསྡད་ཡ་ལ་སོགས་པ་དང་དེ་འདྲས་ཀྱི་མང་པོ་ཅིག་བྱུང་གི་ཡོད་རེད་བ། དེ་ཚོ་ཚང་མ་ལ་ང་ཚོས་ང་རང་ཚོ་མི་མང་གི་ཆ་ནས། ངས་འདི་མི་མང་ལ་དྲི་བ་ཡིན་ད། ཁྱེད་རང་ཚོ་གི་དཔོན་པོ་དེ་ག་འདྲས་ཅིག་དགོས་རེད། རེད་བ། ང་རང་ཚོ་ལ་ལན་རྒྱག་མཁན་ཅིག་དགོས་རེད་བས། ང་ཚོས་ཀྱི་ད་ལྟ་ཁྱོད་རང་གི་དཔོན་པོ་བསྐོས་བཞག་རྒྱུ་འོས་ཤོག་བླུག་རྒྱུ་གི་མི་དེ་ང་རང་ཚོ་ལ་ཁ་ཐུག་ཁོ་རང་དང་པོ་དེ་རེད་བ། འོས་ཤོག་བླུགས་ནས་ཡར་བསྐོས་བཞག་རྒྱུ་དེ་ཁོ་སྒང་ལ་བསྡད་ནས་རེད་བ། ཁོ་མི་མང་གི་ཆེད་དུ་ག་ཚོད་ལས་ཀ་བྱེད་ཀྱི་འདུག་ཁྱོད་རང་མི་མང་ཚོ་ལ་ཨ་ནི་ཕྱི་གསལ་ནང་གསལ་ག་ཚོད་འདུག་བོད་ཀྱི་རྩ་དོན་དང་འདུ་འཛོམས་ཀྱི་ཆེད་དུ་ག་ཚོད་ཨབ་ཌེ་ཊི་ག་ཚོད་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་རེད་བ། ཁྱོད་རང་ལ། ངས་འདི་འདི་བྱེད་ཀྱི་ཡོད་ད། ང་ཚོ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད། ང་ཚོ་འཆར་གཞི་དེ་འདྲ་ཡོད་ད། ང་ཚོ་དེ་འདྲ་དེ་འདྲ་ཡོད་ད་ལབ་ནས་ལས་འགུལ་ག་ཚོད་བརྩམས་ཀྱི་འདུག་ལས་འགུལ་དེ་གི་འཆར་གཞི་ག་ཚོད་བཏོན་གྱི་འདུག་རེད་བ། ཨ་ནི་ང་ཚོ་གཞུང་འདི་གི་ཁྱོད་རང་གི་བསྐོས་བཞག་རྒྱུ་མི་འདི་གི་ད་འཛམ་བུ་གླིང་ཕྱི་ལོགས་ལ་ཕར་འགྲོ་ནས་རེད་བ། ཨ་ནི་ཅིག་ཧིའུ་མན་རའིཊ་སི་ལབ་ཀྱི་རེད་བ། ང་རང་ཚོ་ཧིའུ་མན་རའིཊ་སི་དང་ཨ་ནི་ཅིག་དེ་བ་ལ་ཚོགས་པ་ཕི་རི་ཌོམ་གྱི་ཚོགས་པ་མང་པོ་ཡོད་རེད་བ། རེད་བ། ཨོ་སི་ལོ་ཕི་རི་ཌོམ་ལབ་ཡ་དང་ད་ཕི་རི་ཌོམ་གྱི་ཚོགས་པ་བྱས། ཨ་ནི་འདི་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེན་པོ་མང་པོ་ཡོད་རེད་བ། རེད་བ། འདི་ཚོ་མཉམ་དུ་ལ་འབྲེལ་མཐུད་ག་ཚོད་བྱེད་ཀྱི་འདུག་ཟམ་པ་དང་མ་སོང་ན་ག་ཚོད་རྒྱག་གི་འདུག་རེད་བ། འདི་ཚོ་མཉམ་དུ་ལ་སྐད་ཆ་བཤད་ནས་གྲོས་བསྡུར་བྱས་ནས་ང་ཚོ་བོད་ཀྱི་དོན་དག་ལ་ག་ཚོད་ཡར་བཀྱག་གི་འདུག་འདི་གི་དྲི་བ་དྲི་བ་རེད་དྲི་དགོས་མ་རེད། ཁྱོད་རང་ཚོ་ལོ་ཁ་ཤས་ནང་ལ་གཅིག་གཅིག་བྱེད་ན་འགྲིག་གི་རེད་བས། རེད་བ། འགྲིག་གི་མ་རེད་བ། ཨ་ནི་ང་རང་ཚོ་ལ་དཔོན་པོ་དེ་འདྲས་ཅིག་དགོས་རེད་བས། དཀར་པོ་རེད་དཀར་པོ་རེད། ནག་པོ་རེད་ནག་པོ་རེད་ལབ་ནས་འཇུས་ཐུབ་མཁན། ང་རང་ཚོ་དོན་དག་རྡོག་རྡོག་བོད་དེ་ག་རེ་མོ་ག་རེ་ཡིན་ན་མེད་ན། ཅིག་ལོ་རྒྱུས་ཀྱི་ཆ་ནས་རང་བཙན་ཡིན་པ་དང་། འདི་ཚོ་ཚང་མ་ཤེས་ཐུབ་མཁན། ད་ལྟའི་གི་རྩིས་གཞི་དེ་དབུ་མའི་ལམ་རྩོད་ཀྱི་ཡོད་ན་དབུ་མའི་ལམ་རྩོད་ཀྱི་ཡོད། ང་ཚོ་གི་དེ་འདྲས་དེ་འདྲས་དགོས་ཡོད་ལབ་ཡས་ཀྱི་དེ་འདྲས་ཀྱི་ནུས་པ་ཡོད་མཁན་གྱི་དཔོན་པོ་ཅིག་དགོས་རེད་བས། ཨ་ནི་ཕར་ཡིན་མདོག་མདོག་ཚུར་ཡིན་མདོག་མདོག་ག་བ་ལ་འགྲོ་ན་ཅིག་མཁས་པོ་སྙན་པོ་ཞེ་པོ་ཅིག་བཤད་ནས་འགྲོ་བསྡད་མཁན་ཅིག་དགོས་རེད་བས། རོ། འདི་ཚང་མ་ང་ཚོ་མི་མང་གི་དྲི་བ་དྲི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། དྲང་པོ་ལབ་དགོས་ད་འདི་ཚོ་ཚང་མ་རོ། མཐའ་སྡོམ་དེ་ལ་ད་ངའི་སྐད་ཆ་དེ་རོ། ང་བོད་ལ་དགའ་བསྡད་མཁན་གྱི་རོ། མི་གཅིག་ཡིན། རོ་ཡ། ང་ང་རང་གི་མི་ལ། དཔེ་ཅིག་ང་རང་གི་རྒྱལ་ཁབ་ཀྱི་མི་མང་ལ་ལབ་དགོས་རོ། བོད་མི་མང་ལ་དགའ་བསྡད་མཁན་གྱི་མི་གཅིག་ཡིན། རོ། འདི་བྱས་ནས་ངས་ད་རིང་འདི་སྐད་ཆ་འདི་བཤད་ཀྱི་ཡོད་ད། རོ། ངས་ཀྱི་སྐད་ཆ་བཤད་ཡ་འདི། རོ། མི་སྒེར་གྱི་དོན་དག་ལ་བཅས་མེད། རོ་ཡ། ངས་ཀྱི་དེ་ལ་ག་རེ་བཤད་ཀྱི་ཡོད་ལབ་ན། ང་རང་ཚོའི་གི་གཞུང་གི་ཨ་ནི་ཅིག་ལམ་ཁ་གཟིམ་སྟངས་ལབ་དགོས་ར། པོ་ལི་སི་འདི་ལ་རོ། ངའི་པོ་ལི་སི་མང་པོ་ཅིག་ལ་ཨ་ནི་དགག་པ་རྒྱག་གི་ཡོད་རེད་བ། ཡིན་ནའི་ངས་འདི་མེད་ད་ག་ལ་བར། ང་རྒྱལ་ཁབ་ལ་མ་དགའ་མཁན་རོ། ང་བོད་ལ་མ་དགའ་མཁན། ང་མི་རིགས་འདི་ལ་མ་དགའ་མཁན་དེ་འདྲ་རྩ་བ་ཉིད་ནས་མེད་རོ་ཡ། ངེད་ཀྱི་འདི་ནང་ལོགས་ལ་ང་ཚོའི་གི་ལས་ཀ་བྱེད་སྟངས་མང་པོ་ཅིག་འགྲིག་གི་མི་འདུག་ལབ་ནས། པོ་ལི་སི་མང་པོ་ཅིག་ནོར་གི་འདུག་ལབ་ནས་རོ། འོ་འདི་གི་ཆེད་དུ་ཡིན་རོ། འདི་ངའི་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་བ་ལ་ནོར་གྱི་ཡོད་ན་ནོར་གྱི་འདུག་ལབ་ཡ་འདི་ངའི་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་ད་གཅིག་ཏུ་བསྒྲིལ་ནས་རོ་ཡ། སྐད་ཆ་ག་རེ། མཐའ་སྡོམ་འདྲ་བོ་འདི་ལ་ངེད་ཀྱི་ད་ཅི་ནང་བཤད་པ་ནང་བཞིན་རེད། མཐའ་སྡོམ་འདི་ལ། ང་ཚོ་ཚང་མ་གཅིག་ཏུ་བསྒྲིལ་ནས། ངེད་ཀྱི་སྒང་ལ་དྲི་བ་བཏང་རྒྱུ་དེ་མི་གཞི་མེད་སྐྱོན་བརྗོད་བྱེད་པ་དང་དེ་འདྲ་རྩ་བ་ཉིད་ནས་མིན་ད། ང་ཚོ་ཚང་མ་གཅིག་ལ་སྒྲིལ་དགོས་རེད། ང་རང་ཚོ་གི་སྒང་ལ་བཞག་བཞག་པའི་མི་དེ་ཚོ་ལ་དྲི་བ་དེ་བརྒྱ་ཆ་100་བཏང་དགོས་རེད། རེད་བ། དཀའ་ངལ་ག་བ་ལ་འཕྲད་ཀྱི་འདུག་འོ་འདི་ལ་ང་ཚོ་དཀའ་ངལ་འདི་ལ་དཀའ་ངལ་འཕྲད་ཀྱི་འདུག་ལབ་ནས་ང་ཚོ་གི་སྒང་གི་དེ་སྒང་ལ་བསྡད་དེ་ངའི་མི་དེ་ཚོ་ལ་དངོས་གནས་ཁོ་རང་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་ལབ་དྲི་བ་བཏང་ཡ་དེ་མི་དེ་ལ་མ་དགའ་བ་སྐད་ཆ་མ་རེད་བ། མི་དེ་རྩ་ནས་ལན་དགོས་རེད་བ་ང་ཚོ་ལ། རེད་བ། འདི་དྲི་བ་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད། ང་རང་ཚོ་རྒྱལ་ཁབ་འདི་རང་བཙན་ཡིན་ན་འདྲ། རེད་བ། ང་ཚོའི་གི་རྒྱལ་ཁབ་འདི་ཅིག་དབུ་མའི་ལམ་གྱི་ཐོག་ནས་ལེན་གྱི་ཡོད་ན་འདྲ། རང་བཙན་གྱི་ཐོག་ནས་ལེན་གྱི་ཡོད་ན་འདྲ། ཨ་ནི་དེ་མ་ཚད་པའི་ལམ་ག་རེ་གི་ཐོག་ནས་ལེན་གྱི་ཡོད་ན་ང་ཚོའི་གི་ད་ལྟའི་གི་ལས་ཀ་བྱེད་སྟངས་དང་ང་ཚོའི་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་འདིའི་གཡས་གཡོན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་བྱེད་སྟངས་དང་མི་མང་གི་བསམ་བློ་བཏང་སྟངས་འདི་ང་རང་ཚོ་གི་རྒྱལ་ཁབ་རག་ཡ་གི་ཐག་ཉེ་བོ་ལ་སླེབས་ཀྱི་འདུག་བས་སླེབས་ཀྱི་མི་འདུག་བས། ང་ཚོའི་གི་ད་ལྟ་གི་ལས་སྟངས་དང་བྱེད་སྟངས་དང་འགྲོ་སྟངས་དང་ཟ་སྟངས་འཐུང་སྟངས་བསྡད་སྟངས་སྐད་ཆ་བཤད་སྟངས་ཡན་ཆད་ནས་ཚང་མ་སྐད་ཆ་དྲི་བ་ར་བྱས་ཡིན་ན་འདི་གི་ང་ཚོའི་དངོས་ཡོད་གནས་སྟངས་བོད་ལབ་ཡ་ཅིག་རི་ཕ་ཕྱོགས་ལ་བཞག་ཡོད་ལབ་ཀྱི་ཡོད་རེད་རྒྱ་གར་ནས། ང་ཚོ་བོད་དོན་གྱི་རྩ་དོན་གྱི་ཆེད་དུ་ཐག་ཉེ་བོ་སླེབས་ཀྱི་འདུག་བས། ང་ཚོ་རྒྱལ་ཁབ་དང་མཉམ་དུ་ལ་དེ་ག་ཙམ་གྱི་ཐག་ཉེ་བོ་འགྲོ་ཐུབ་ཀྱི་འདུག་བས། རང་བཙན་རག་ཐུབ་ས་རེད་བས། བོད་ལབ་ཡ་དེ་གི་བདེན་མཐའ་གསལ་ཐུབ་ས་རེད་བས། རོ། དབུ་མའི་ལམ་རག་ས་རེད་བས། འདི་ང་རང་ཚོ་གི་བོད་པ་ཡིན་པའི་ཆ་ནས། རོ། འདི་དྲི་བ་འདི་ང་ཚོ་ཡིན་གཅིག་མིན་གཅིག་བཏང་དགོས་ད། ཨོ། ཡང་མེད་ན། ང་ཚོ་ཚང་མ་གཅིག་སོ་སོ་ལྟོ་གྲོད་ཁོག་གང་ཅིག་དང་སོ་སོ་བདེ་པོ་ཐང་པོ་ཡོང་ཡ་ཅིག་བྱས། ང་ཚོའི་གི་ད་ལྟའི་གི་གཞུང་ཟིན་མཁན་ཡིན་ན་འདྲ། རོ། གཞུང་གི་ཨ་ནི་ཆབ་སྲིད་འདི་ལབ་དགོས་རོ། འཛིན་སྐྱོང་འདི་གི་ལས་ཀ་བྱེད་སྟངས་འདི། ང་ཚོའི་རྒྱལ་ཁབ་ཀྱི་ཐག་ཉེ་བོ་འཁེལ་གྱི་འདུག་བས། ང་ཚོ་ལ་ཅིག་བདེན་མཐའ་གསལ་ཡ་གི་ལས་ཀ་ཅིག་གི་འགྲམ་ལ་སླེབས་ཀྱི་འདུག་བས། རོ། འདི་རེད་འདུག་བས། ཡང་མིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་ཚང་མ་བག་དྲོ་པོ་ཅིག་དང་དཀའ་ངལ་ཞེ་དྲག་མེད་དེ་མགྱོགས། རོ། དེ་འདྲ་ཅིག་བསྡད་ཡ་གི་འཚོ་གནས་ཀྱི་ཆེད་དུ་རེད་འདུག་བས། རྒྱལ་ཁབ་དང་མི་རིགས་ཚུར་སླར་གསོ་བྱེད་ཡ་གི་ཆེད་དུ་རྒྱལ་ཁབ་དང་མི་རིགས་ཁོ་རང་ཚུར་རག་ཐུབ་ཡ་གི་ལས་འགུལ་སྒང་ལ་འགྲོ་གི་འདུག་བས། ཤར་བསྐྱོད་ག་བ་ལ་བྱེད་ཀྱི་འདུག་འོ་འདི་ང་ཚོ་གི་ཞིབ་འཇུག་ཡ་ཡོད་ངན་པ་བྱས་ནས་བྱེད་དགོས་འདུག་རོ། ཡིན་ནས་ད་ཁྱེད་རང་ཚོ་གི་ག་རེ་བསམ་ཚུལ་ཡོད་ན་འོ་འདི་སྒང་ལ་ང་བཤད་རོགས་བྱེད་རོ། ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལོ་ཚེ་རིང་རོ། དགའ་ཤོག་བླ་མེད་སྐྱབས། བཀྲ་ཤིས་བདེ་ལེགས། ད་རིང་གི་སྐད་ཆ་འདི་ཨ་ནི་ང་རང་ཚོ་ད་བོད་སྤྱི་བོ་གནམ་བསྟན་བོད་ལ་དགའ་བསྡད་མཁན་མི་རིགས་དང་ལ་རྒྱ་ཡོད་བསྡད་མཁན་གྱི་མི་ཚང་མ་རོ། ཨ་ནི་ཁྱེད་རང་ཚོ་འདི་ངེད་ཀྱི་དྲི་བ་ཁ་ཤས་ཅིག་བཏང་བཞག་ཡོད། འདི་དྲི་བ་འདི་རོ། ཡིན་གཅིག་མིན་གཅིག་སོ་སོ་མར་ཉལ་ནས་བསམ་བློ་བཏང་དགོས་ན་འདྲ། ཡར་ལངས་ནས་བསམ་བློ་བཏང་དགོས་ན་འདྲ། ཨ་ནི་སོ་སོ་གི་ཉེ་འགྲམ་ལ་མི་གཅིག་རང་དོན་ཚ་བོ་གཅིག་དང་དེ་འདྲས་ཡིན་པ་ར་ཅིག་ཡིན་ན་དྲི་བ་འདི་ཚོ་བཏང་རོགས་བྱེད་རོ། ཨ་འདི་བརྒྱུད་སྐུལ་མང་ཙམ་བཏང་རོགས་བྱེད། གང་ཡིན་ཟེར་ན་འདི་ང་རང་ཚོ་མཐའ་སྡོམ་དེ་ལ་ང་ཚོ་ལོ་70་རིང་ལ་ད་ཅི་དང་པོ་ལབ་པ་ནང་བཞིན་རེད། ལོ་70་རིང་ལ་རྒྱལ་ཁབ་དང་མི་རིགས་རྩ་བརླག་འགྲོ་ཡ་གི་ད་ཉེན་ཁ་ཅིག་སྒང་ལ་རོ། རྒྱལ་ཁབ་ཤོར་ནས་ལོ་70་འགྲོ་འོར། རྒྱལ་ཁབ་དང་མི་རིགས་རྩ་བརླག་ཤོར་ཡ་གི་ཉེན་ཁ་ཅིག་སྒང་ལ་སླེབས་བསྡད་ཡོད་རེད། དེ་འདྲས་ཅིག་སྒང་ལ་ང་རང་ཚོ་ཨ་ནི་ཁམས་པ་ཨ་མདོ་དབུས་གཙང་གཅིག་པོ་བཤད་ནས་འགྲོ་བསྡད་པ་ལས། ང་ཚོ་གནད་དོན་དེ་འདྲས་ཅིག་སྒང་ལ་མར་བབས་ནས་དངོས་ཡོད་གནས་སྟངས་ག་རེ་རེད་དོ་དེ་ཚོ་ཅིག་བསམ་བློ་ཅིག་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་བྱས། འོ་འདི་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མེད་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སྤྱི་བཏང་གི་ སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་ཅིག་མི་ལ་ཕར་ཁ་རྡུང་བཏང་བསྡད་ཡ་དང་སྡུག་རིགས་ངན་ཚད་ལབ་ནས་ཨ་ནི་ཅིག་གཞི་མེད་སྐྱོན་བརྗོད་ར་བྱེད་མི་འདོད། དེ་འདྲ་བྱེད་བསྡད་མཁན་དེ་ཚོ་ལ་ཨ་ནི་ཅིག་དོ་སྣང་ཏོག་ཙམ་ཉུང་རུ་བྱེད་རོགས་བྱེད། མི་དེ་ཚོ་ལ་མི་དེ་ཚོ་ནི་ཅིག་ད་འུ་ཐུག་གྱེན་མཆོང་ལབ་ཀྱི་རེད་བ། མི་འུ་ཐུག་དུས་ཙམ་པ་གྱེན་ལ་ཡར་མཆོང་འགྲོ་གི་རེད་ལབ་ཀྱི་འདུག་བ། འུ་ཐུག་གྱེན་མཆོང་རེད། རེད་བ། ཅིག་སོ་སོའི་འཚོ་བ་གི་སྟེང་ལ་བརྟན་པོ་མེད་སྐྱོ། རེད་བ། དཔལ་འབྱོར་གི་སྟེང་ལ་བརྟན་པོ་མེད་སྐྱོ། རེད་བ། ཨ་ནི་ཅིག་ཡ་རབས་བཟང་སྤྱོད་ཀྱི་གཤིས་ཀ་ཡི་ཐག་རིང་པོ། འདི་དང་ཁ་བྲལ་ནས་ཐག་རིང་པོ་འགྲོ་བསྡད་སྐྱོ། རེད་བ། མི་ཨ་ནི་ང་ཚོའི་གི་ད་བོད་པའི་སྐད་ལ་ཡབ་ལོང་ལབ་ཀྱི་རེད་བ། ཡབ་ལོང་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཨ་ནི་ཅིག་ཕྱི་ལོགས་ལ་ག་རེ་བཤད་དགོས་ཡོད། ནང་ལ་ག་རེ་བཞག་དགོས་ཡོད། སོ་སོ་ནང་མི་ལ་ན་ག་ཚོད་ཅིག་གདེང་འཇོག་སྤྲད་དགོས་ཡོད། དེ་འདྲའི་ཧ་མ་གོ་མཁན་མི་མང་པོ་ཅིག་ཡོད་རེད། དེ་ཚོ་ལ་ང་ཚོ་དོ་སྣང་བྱས་ནས་ཨ་ནི་ཅིག་བརྒྱུད་སྐུལ་བཏང་ཡ་ལ་སོགས་པ་དང་དེ་འདྲའི་གི་རིགས་དེ་ཚོ་སྐད་ཆ་དེ་ཚོ་ལ་ཨ་ནི་ཅིག་བཟང་སྤྱོད་མེད་པའི་སྐད་ཆ་རེད་བ། ཁུངས་ལྡན་མེད་པའི་སྐད་ཆ་དེ་འདྲ་མང་པོ་བཤད་བསྡད་མཁན་སྤྱི་ཚོགས་ནང་ལ་མང་པོ་ཡོད་རེད་བ། དེ་ཚོ་རིགས་དེ་ཚོ་ནི་ཐག་རིང་བསྡད་པ་ར་ཅིག་ཡིན་ན་སོ་སོ་ཀླད་པ་ཡིན་ན་འདྲ་སེམས་ཁམས་ཡིན་ན་འདྲ་ཨ་ནི་བོད་རྩ་དོན་གྱི་ཆེད་དུ་བསམ་བློ་བཏང་ཡ་གི་ཀླད་པ་ནང་ལོགས་ལ་ས་ཆ་ཁ་ཤས་ཅིག་རག་གི་རེད་བསམ་གི་འདུག་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་དེ་ལ་དོ་སྣང་བྱེད་རོགས་བྱེད་ཟེར་བྱས། ཨ་ནི་ཚང་མ་ལོ་ཡང་སྐྱོ་ད་རིང་གཟའ་ཉི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ཚང་མ་བཀྲ་ཤིས་ལོ་ལེགས་ཡོད། ཨ་ནི་གཟའ་ཟླ་བ་ལ་ཕྱག་ལས་ཕེབས་རོགས་བྱེད། རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་ཡང་སྐྱོ་བླ་མའི་སྐྱབས། ཨ་ནི་ང་ཚོ་ལབ་ཀྱི་ཡོད། ངས་ཆོག་ཅིག་བླང་ག་ཨ་ནི་ཁྱེད་རང་ཚོ་མ་ཤི་བར་དུ་མ་ཤི་བ་ཤོག་རེད་བ། མ་ན་བར་དུ་མ་ན་བ་ཤོག་མ་ཚ་བར་དུ་མ་ཚ་བ་ཤོག་ཤི་དུས་དབུགས་ཆད་ནས་ཤི་བ་ཤོག་སྐུ་ཚེ་ཞིང་།